This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་9དང་། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་23རེས་གཟའ་ལྷག་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་དེ་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཌེ་ནི་ཤིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གཡུ་སྒྲོན་བཅས་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་སྦྲགས། ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱུ་མཚན་ཞུ་བའི་གོང་དུ་རྒྱུ་མཚན་དེ་བདེན་པའི་འཐབ་རྩོད་རེད། དེ་རྒྱལ་སྤྱིའི་གནས་ཚུལ་རེད། གཞིས་ལུས་མི་མང་གི་རེ་བ་སྒྲུབ་དགོས་པ། ད་འཛམ་གླིང་ཡོངས་ནས་བོད་ཐོག་ལ་ཐུགས་སྣང་གནང་དགོས་རྒྱུ་མཚན་ག་རེ་རེད། ང་ཚོས་བོད་ཀྱི་གནས་ཚུལ་དེ། ད་རིང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་དབུ་འཛུགས་གནང་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་བློ་ཕམ་དང་སྦྲགས། དེ་ནི་དྲང་བདེན་མིན་པ་དང་རྒྱུ་མཚན་ཡང་དག་མེད་པའི་སྐོར་སྐྱོན་བརྗོད་གནང་པའི་གནས་ཚུལ་དང་། མི་རིགས་གཅིག་གི་སྐད་དང་ཡི་གེ་བེད་སྤྱོད་བཏང་ཡ་དང་དེ་སློབ་སྦྱོང་བྱེད་ཡ་ལ་ཡ་རྒྱ་ནག་གཞུང་གིས་རྩ་ཁྲིམས་གཞིར་བཟུང་གནང་དགོས་འདུག་ཞུས་པ་དེ་ཁ་བྲལ་གྱི་བརྒྱུད་སྐུལ་བྱས་པ་ཟེར་དེ་རྒྱུ་མཚན་ཡང་དག་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། ཡང་ཤེས་ཡོན་སློབ་གསོའི་ལེ་ཚན་ནང་སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་ཁོངས་གཏོགས་ངོས་འཛིན་ཆ་ཚང་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་ནས་སློབ་ཚན་འདྲ་མིན་ནང་སློབ་ཕྲུག་70བསླབ་པ་མཐར་སོན་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་ཞེས་པའི་ལེ་ཚན་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་དང་ལེ་ཚན་ཁག་གི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་ད་རིང་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་འདུག་ད་རིང་གཟའ་ལྷག་པ་སྟེ་ཕྱི་ཟླ་5པའི་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལའི་ཡུལ་མིའི་བདེ་དོན་ཚོགས་ཁང་ནང་སྔ་དྲོའི་ཕྱག་ཚོད་9པའི་ཐོག་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་བཞིན། ཐོག་མར་ཚོགས་བཅར་བ་རྣམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་རྒྱ་གར་གྱི་རྒྱལ་གླུ་བཏང་གནང་བ་དང་། དེ་ནས་ད་བར་བོད་བསྟན་པ། ཆབ་སྲིད་དང་མི་རིགས་བཅས་པའི་དོན་དུ་རང་སྲོག་བློས་གཏོང་གནང་མཁན་ཡོངས་ལ་ངག་བཅད་གུས་འདུད་ཞུས་པ་དང་། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་ཕུལ་བ་དང་། མར་མེ་ཞལ་དབྱེ་ཕྱེ་ནས་ཚོགས་ཆེན་དེ་དབུ་འཛུགས་གནང་འདུག་ཚོགས་ཆེན་འདི་ནི་འདི་ཟླའི་ཚེས་23ནས་25བར་གནང་འཆར་ཡོད་ཅིང་། ཚོགས་ཆེན་འདིའི་དམིགས་བསལ་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཨ་ཇེ་སིང་མན་ཁོ་ཊི་ཡ་མཆོག་དང་ཝི་ཇེ་ཀྲ་རན་ཏི་མཆོག་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་ལྷ་བཟང་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་ཟུར་དམ་པ་ཀརྨ་ཆོས་འཕེལ་ལགས་ཀྱི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་སོགས་གདན་འདྲེན་ཞུས་འདུག་ལ། ཡང་ཚོགས་ཆེན་དེའི་ནང་བོད་མི་མང་སྤྱི་འཐུས་ཁག་ཅིག་ཀྱང་ཆེད་ཕེབས་གནང་བ་དང་། མི་མང་140ཞེ་གྲངས་ཚོགས་བཅར་ཞུས་འདུག་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་དེ་བཞིན་ད་རིང་ཕྱི་ཟླ་5པའི་ཚེས་23ཉིན་འཚོགས་དགོས་དོན་སྐོར། བོད་རང་བཙན་འཐབ་རྩོད་པ་དང་དེ་སྔའི་ཚོགས་ཆེན་དེ་གོ་སྒྲིག་ཞུ་མཁན་གྲས་ཡིན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གོང་ཞུས་ཚོགས་ཆེན་ཐོག་གསུངས་དོན། ད་དེ་རིང་2018ཕྱི་ཟླ་5པའི་ཚེས་23། ད་5པའི་23ཚེས་གྲངས་ཟིན་དགོས་ཡ་དེ་ག་རེ་ཟེར་ན། ད་དེ་རིང་ལོ་རྒྱུས་ནང་བལྟས་པ་ཡིན་ན་ད་རྒྱ་མིས་འཁྱོག་བཤད་བྱས་བྱས་བོད་འདི་རྒྱ་མིའི་ཆ་ཤས་ཡིན་ཟེར་བྱས་འདི་གྲོས་མཐུན་དོན་ཚན་17ནས་ཅིག་བཞག་ཡོང་། འདིའི་ཐོག་ནས་བོད་འདི་རྒྱ་ཁོངས་ཡིན་ཟེར་བྱས་ད་ཁུངས་སྐྱེལ་ཡིག་ཆ་བཏོན་ཡོད་ན་འདི་ཆགས་པ་འདི་རྫུན་མ་རེད། བོད་པའི་གི་རྩ་བ་ཉིད་ནས་ཁས་ལེན་གྱི་མེད། ཁས་ལེན་ཐབས་མེད་པའི་གི་ཡིག་ཆ་འདི་འདྲ་ཞིག་རེད། འདི་ལ་ཡང་ངོ་རྒོལ་དང་བསྟུན་བྱས་ཨ་ནི་དེ་རིང་ང་རང་ཚོ་རང་བཙན་ཚོགས་ཆེན་འདི་འདྲའི་ཚུགས་བྱས་རང་བཙན་འཐབ་རྩོད་ལ་ཡང་བསྐྱར་དུ་ང་རང་ཚོ་བློ་སྐྱེད་ཅིག་སྐྱེད་བྱས་སེམས་ཤུགས་འཕར་མ་ཅིག་བྱས་བྱས་ཨ་ནི་ལས་ཀ་བྱེད་ཐུབ་པའི་གི་ཉི་མ་འདི་འདྲ་ཞིག་འགོ་ཚུགས་ཡས་ཅིག་འགོ་ནས་ཡང་བསྐྱར་བྱས་ཙང་འདི་འདྲའི་གི་ཐོག་ནས་དེ་རིང་ཚེས་གྲངས་ཟིན་པ་ཟིན་བསྡད་ཡིན། དེ་ནས་སྤྱི་ཟུར་དམ་པ་ཀརྨ་ཆོས་འཕེལ་ལགས་ལ། རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཕུལ་གནང་བ་དང་། གཟེངས་རྟགས་དེ་ཁོང་གི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཞེས་གནང་འདུག་དེ་ནས་རིམ་བཞིན་ལྷ་བཟང་ཚེ་རིང་ལགས་དང་འཇམ་དབྱངས་ནོར་བུ་ལགས། ཨ་ཇེ་སིང་མན་ཁོ་ཊི་ཡ་སོགས་སྐུ་མགྲོན་རྣམས་ཀྱིས་བཀའ་སློབ་གནང་ཡོད་པའི་གནས་ཚུལ་འདུག་ཡང་གོང་ཞུས་སྐོར་ས་གནས་ནས་བློ་བྷེ་སོག་ཚང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། བར་སྐབས་སྤྱི་ལོ་2012ལོར་རྒྱ་གར་རྡ་རམ་ས་ལར་བོད་རང་བཙན་གྱི་ཚོགས་ཆེན་ཟིག་བསྐྱངས་པ་ནས་བཟུང་། རིམ་པས་རྒྱུན་བསྲིངས་ཏེ་ད་ཆ་བཞུགས་སྒར་རྡ་རམ་ས་ལའི་བོད་རང་བཙན་ལས་འགུལ་བ་ཁག་ཅིག་ནས་གོ་སྒྲིག་གིས། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་མ་ལྔ་བ་རྡ་རམ་ས་ལ་གི་རྒྱ་གར་ས་གནས་བདེ་དོན་ཚོགས་ཁང་དུ། སྤྱི་ཟླ་5པའི་ཚེས་པ་23ཉི་མ་དབུ་འབྱེད་གནང་སོང་བར། སྐུ་མགྲོན་གཙོ་བོ་ལ་བོད་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་དང་། དམིགས་བསལ་སྐུ་མགྲོན་དུ་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ་ཨ་ཇེ་སིང་མོང་གོ་ཌི་ཡ་མཆོག་བཅས་བཅར་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་ཁག་ཅིག་དང་ཨ་མི་རི་ཁ་དང་ཡོ་རོབ། ཨོ་སི་ཁྲི་ལི་ཡ་དང་རྒྱ་གར་སོགས་ནས་སེར་སྐྱ་ཕོ་མོ་100ལྷག་ཚོགས་བཅར་གནང་ཡོད་ཅིང་། ཐོག་མར་བོད་མི་མང་སྤྱི་འཐུས་ཚོགས་ཟུར་དང་རང་བཙན་འཐབ་རྩོད་པ་འདས་པོ་ཀརྨ་ཆོས་འཕེལ་ལགས། རྒྱལ་སྤྱིའི་དཔའ་བོའི་གཟེངས་རྟགས་ཟིག་ཕུལ་བ་ཁོང་གི་བཟའ་ཟླ་བསྟན་འཛིན་བདེ་སྐྱིད་ལགས་ནས་བཞེས་ཡོད་ཅིང་། ཡང་བོད་རང་བཙན་གྱི་སྐོར་རྩོམ་ཡིག་ཕྱོགས་བསྡུས་ཀྱི་དེབ་ཟིག་ཀྱང་དབུ་འབྱེད་གནང་རྗེས། རང་བཙན་ནི་བདེན་དོན་དང་རྒྱལ་སྤྱིའི་གནས་ཚུལ། གཞིས་ལུས་མི་མང་གི་མངོན་འདོད་ཡིན་པ་སོགས་གསལ་སྟོན་གནང་ཡོད། དེའི་སྐོར་རང་བཙན་འཐབ་རྩོད་པ་ལྷ་བཟང་ཚེ་རིང་ལགས་ནས་བཤད་རྒྱུར། རང་བཙན་རྩོད་དགོས་པའི་རྒྱུ་མཚན་དེ་དེ་འདྲ་ཞིག་རེད། བདེན་པའི་འཐབ་རྩོད་རེད། དེ་རྒྱལ་སྤྱིའི་གནས་ཚུལ་རེད། གཞིས་ལུས་མི་མང་གི་རེ་བ་དང་འདོད་པ། ད་འཛམ་གླིང་ཡོངས་ནས་བོད་ཀྱི་ཐོག་ལ་ཐུགས་སྣང་གནང་དགོས་རྒྱུ་མཚན་ག་རེ་རེད། ང་ཚོས་བོད་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་གནས་ཚུལ་དེར་བསྒྱུར་ཐུབ་དགོས་ཡ་གོ་སྐབས་ཆེན་པོ་ཞིག་ཡོད་རེད། འདི་ང་ཚོས་བོད་དེ་ག་དུས་ཡིན་ནའི་འཛམ་གླིང་གི་ཡང་སྟེང་ཆེ་བ། ཁང་པ་རྙིང་པ་ཅིག་སླར་གསོ་བྱེད་ཀྱི་ཡིན་ན། དང་པོ་ག་རེ་བྱེད་དགོས། དེའི་རྒྱུ་མཚན་སྟེང་། ཡང་ན་ཕྱི་ཙམ། དེ་ཐོག་གི་སྙིང་པོ་བཏང་། ཡང་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་ཀྱིས་བཤད་རྒྱུར། ནོ་བེལ་གཟེངས་རྟགས་ཐོབ་མཁན་དེ་ཚོ་གང་ག་ལ་པྲེ་ཤར་སྤྲད། སའུ་ཐ་ཨ་ཧྥི་རི་ཀ་རྩ་བ་རང་ནས་མ་བྱུང་། རྒྱལ་བ་རིན་པོ་ཆེ་ཐུགས་སྐྱོ་གི་ཡོད་རེད། ག་ལེ་ག་ལེ་ནུས་པ་ཐེབས་བྱས་ཁོ་ཚོ་ག་གེ་འཛོམས་ཡ་མེད་བྱས། ཨེ་ཊ་ལི་འཛོམས་ཡ་བྱས། ལོ་ཤས་གོང་རྒྱལ་བ་རིན་པོ་ཆེ་ལྷོ་ཨ་ཧྥི་རི་ཁ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོ་གི་ཚོགས་ཆེན་དུ་ཕེབས་འཆར་ལ། རྒྱ་ནག་གཞུང་གིས་བཀག་འགོག་བྱས་ཀྱང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་འཇིགས་མེད་ཨོ་རྒྱན་སོགས་ཀྱིས་འཛམ་གླིང་ན་སྐད་གྲགས་ཡོད་པའི་སྒྱུ་རྩལ་བ་དང་ལུས་རྩལ་མཁན། སྲིད་དོན་པ་སོགས་ལ་འབོད་སྐུལ་གྱིས་ཁོང་ཚོས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོར་གནོན་ཤུགས་སྤྲད་དེ། མཐའ་མ་ཚོགས་འདུ་དེ་ཨི་ཊ་ལི་གི་ནང་འཚོགས་རྒྱུ་བྱས་པ་དེ། ཕྱི་འབྲེལ་གྱི་རྒྱལ་ཁ་ཟིག་ཡིན་པའི་ལས་ཀ་ཟེར་ནི་དེ་བྱ་རྒྱུ་ཡོད་པ་ཟིག་དང་། ལོ་གཉིས་གསུམ་གྱི་ནང་ཏན་ཏན་ང་ཚོ་ཚུར་འཛོམས་དགོས་ཀྱི་འདུག་ཅེས་བཤད་ཡོད་ཅིང་། ཡང་དམིགས་བསལ་སྐུ་མགྲོན་ཨ་ཅེ་སིང་མཆོག་ནས་ཀྱང་རྒྱ་གར་ནི་བོད་དོན་རྒྱབ་སྐྱོར་བ་གཙོ་གྲས་ཟིག་ཡིན་པ་དང་། རྒྱ་གར་སྟོབས་ཆེན་ཆགས་ན་བོད་ལ་ཡང་སྟོབས་ཤུགས་རྒྱས་རྒྱུ་དང་། བོད་མི་ཚོ་ཚོར་བའི་དབང་དུ་མི་འགྲོ་བར་འཆར་གཞི་ཞིབ་བཀོད་ཀྱིས་ལས་དོན་བསྒྲུབས་ན། ཕུགས་འདུན་མངོན་འགྱུར་ཡོང་གི་རེད་ཅེས་བཤད་སོང་། Please plan, plan, think well, do not let your emotions override you. Let us use, you have beautiful, wonderful thinkers. གཞན་ཡང་ཚོགས་ཆེན་གོ་སྒྲིག་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། རང་བཙན་གྱི་ལྟ་བ་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱུན་ལྡན་གནས་ཡག་ལྷག་པར་དུ་ལོ་གཞོན་པའི་གི་ཨ་ནི་བསམ་བློ་འདི་རྒྱུས་ལོན་བྱེད་ཡག་དང་། བརྟན་པོ་གནས་ཐུབ་ཡས་ཀྱི་འདི་དམིགས་ཡུལ་གཙོ་བོ་རེད། འདི་མ་གཏོགས་ང་ཚོ་འདི་ནང་ལོགས་ཡ་ཅིག་ཚོགས་པ་ཚུགས་ཡ་དང་ཡང་ན་ཅིག་གི་སྒྲིག་འཛུགས་ཚུགས་ཡ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཅིག་ཡོད་རེད། འདི་ལ་ཡ་ང་ཚོ་གུས་བརྩི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བླ་མ་རེད། ང་ཚོའི་དབུ་ཁྲིད་རེད། མཐའ་གཅིག་ཏུ་ཨ་ནི་དད་པ་དང་ཡིད་ཆེས་ཞུ་གི་ཡོད། དེ་ལྟར་རྒྱལ་སྤྱིའི་བོད་རང་བཙན་ལྷན་ཚོགས་ཐེངས་མ་བཞི་བ་དེ་བཞིན་སྤྱི་ལོ་2017ལོར་ཡུ་རོབ་ཧྥ་རན་སི་གི་རྒྱལ་ས་པ་རི་སི་གི་ནང་འཚོགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་གིས་བོད་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་5པའི་ཚེས་22སྟེ་རེས་གཟའ་མིག་དམར་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་མགྲིན་ཚབ་པ་ཧེ་ཐར་ནིའུ་ཊི་ཞུ་བས་གསལ་བསྒྲགས་ཤིག་སྤེལ་བའི་ནང་། ང་ཚོས་རྒྱ་ནག་གཞུང་གིས་ཁ་བྲལ་ལ་ངན་སྐུལ་གྱི་མིང་ཐོག་ནས་བཀྲ་ཤིས་དབང་ཕྱུག་ལགས་སུ་ཁྲིམས་ཆད་བཏང་བར་བློ་ཕམ་ཆེན་པོ་ཡོད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་ཀྱི་སྐད་ཡིག་སློབ་གསོ་སྲུང་སྐྱོབ་དང་སྐུལ་སྤེལ་གནང་མཁན་ཞིག་ཡིན་པས། ཁོང་གིས་རྒྱ་ནག་གཞུང་ལ་བོད་ཁུལ་དུ་བོད་མི་རིགས་ཀྱི་སྐད་ཡིག་བཀོལ་སྤྱོད་ཐད་སྔར་ལས་ལྷག་པའི་དོ་སྣང་བྱ་དགོས་པའི་འབོད་སྐུལ་ཞུས་པ་དེ་ནི། ཁོང་གི་གཞི་རྩའི་སྨྲ་བརྗོད་རང་དབང་གི་འགན་འཁྲི་ལག་ལེན་བྱས་པ་ཞིག་ཁོ་ན་རེད་ཅེས་གསུངས་ཡོད་པ་དང་། ད་དུང་ཁོང་གི་གསལ་བསྒྲགས་དེའི་ནང་། ང་ཚོས་རྒྱ་ནག་གཞུང་གིས་གང་མགྱོགས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་པར་སྐུལ་འདེད་བྱེད་བཞིན་ཡོད་པའི་སྐོར་སོགས་བཀོད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་22ཀྱི་མཚོ་སྔོན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་ཉེས་མིང་བཙུགས་ཏེ་ལོ་ལྔའི་བཙོན་འཇུག་ཉེས་ཆད་བཏང་པའི་གནས་ཚུལ་བྱུང་ཡོད་པ་རེད། ཡང་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གདུག་རྩུབ་ཆེ་བའི་ཉེས་ཆད་བཏང་བ་དེར་ཐུགས་འཚབ་བྱུང་སྐོར་གསུངས་པ་མ་ཟད། ཁོང་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་འདུག། ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ ཨན་ཊོ་ནི་ཡོ་པན་ཛ་རི་མཆོག་གིས་ཁ་སང་བསྒྲགས་གཏམ་ཞིག་སྤེལ་བའི་ནང་། ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ནས་ཁ་བྲལ་ངན་སྐུལ་བྱས་པའི་ཉེས་མིང་འོག་ལོ་5འི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དེར་ཁོང་ཐུགས་འཚབ་ཧ་ཅང་ཆེན་པོ་བྱུང་བ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་ཐོབ་ཐང་སྲུང་སྐྱོབ་ཆེད་ཀྱི་ལས་དོན་གནང་བ་ཁག་ཨ་རིའི་The New York Times ཞེས་པའི་ཚགས་པར་གྱི་དངོས་བྱུང་གློག་བརྙན་བརྒྱུད་ནས་འགྲེམས་སྤེལ་བྱས་གནང་བ་དེ་ནི་ཁྲིམས་མཐུན་ཡིན་སྐོར་གསུངས་འདུག་ད་དུང་ཁོང་གིས་ཞི་བའི་སྒོ་ནས་ས་གནས་བོད་མིའི་སློབ་གྲྭ་ཁག་གི་ནང་བོད་ཀྱི་སྐད་ཡིག་དར་སྤེལ་གནང་རྒྱུའི་ལས་དོན་སྤེལ་བར་ཉེས་ཆད་དུས་ནམ་ཡང་གཏོང་རྒྱུ་མེད་པ་དང་། དེ་ནི་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ཀྱི་ལམ་ལུགས་ཀྱིས་འགན་ལེན་བྱས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་སྟབས། དྲང་བདེན་མིན་པའི་སྒོ་ནས་བཀྲ་ཤིས་དབང་ཕྱུག་ལགས་ལོ་2འི་རིང་བཀག་ཉར་འོག་བཞག་པར་བློ་འགྱོད་ཆེན་པོ་ཡོད། ད་ཆ་ཁོང་གི་ཁྲིམས་རྩོད་པས་ཞུ་གཏུག་ཡང་བསྐྱར་གནང་འཆར་ལ་རྒྱ་ནག་གཞུང་གི་དཔོན་རིགས་ཚོས་བསམ་ཞིབ་ནན་པོ་གནང་དགོས་པ་དང་། ཁྲིམས་ཞིབ་དྲང་པོ་དང་ཕྱི་གསལ་ནང་གསལ་བྱེད་དགོས་པའི་སྐུལ་མ་ཞུ་གི་ཡོད་ལ། འདི་ལོའི་ཕྱི་ཟླ་དང་པོའི་ནང་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ལ་གློད་གྲོལ་དགོས་པ་དང་། ཁོང་ལ་ནག་ཉེས་ཚུགས་པ་ཡོངས་རྫོགས་ཕྱིར་འཐེན་དགོས་པའི་གྲོས་ཆོད་བཞག་པ་དེ་དག་ལ་དོ་སྣང་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་དོན་སྤེལ་བར་བརྟེན་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁ་བྲལ་ངན་སྐུལ་བྱས་པའི་ནག་ཉེས་བཙུགས་ནས། ཁ་སང་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་5འི་རིང་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ཡོད་པ་རེད་ལ། ཡང་རྩ་བའི་ཁོང་ཕྱི་ལོ་2016ལོའི་ཕྱི་ཟླ་དང་པོའི་ཚེས་27ཉིན་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཁེ་ན་ཌའི་གྲོང་ཁྱེར་ཝན་ཀུ་ཝར་ནང་ཡོད་པའི་British Columbia གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་གཞི་སྤེལ་མཁན་ཚན་པ་དང་། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟུང་འབྲེལ་གྱིས་ཕྱི་ཟླ་5པའི་ཚེས་18ཉིན་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པ་དེའི་ཐོག་ཁེ་ན་ཌ་དང་རྒྱ་ནག་ཕན་ཚུན་གྱི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་དེའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་གླེང་སློང་གནང་ཡོད་པ་རེད། ཁེ་ན་ཌ་དང་རྒྱ་ནག་བར་གྱི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་དེ་ནི་ད་ལྟའི་ཆར་ལག་ལེན་བསྟར་ཕྱོགས་ཀྱི་གནས་བབ་ཐོག་གནས་ཡོད་པ་དང་། དངོས་སུ་ལག་བསྟར་ག་དུས་ཡིན་རུང་བྱ་རྒྱུའི་གསལ་བསྒྲགས་བྱེད་ཕྱོགས་ཡིན་པ་རེད། འོན་ཀྱང་ད་རེས་ཁེ་ན་ཌའི་British Columbia གཙུག་ལག་སློབ་གྲྭ་དང་། ཁེ་ན་ཌའི་ནང་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ལྡན་པའི་Canada Tibet Committee ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱིས་གོ་སྒྲིག་ཞུས་པའི་བགྲོ་གླེང་དེའི་ཐོག་གཏམ་བཤད་གནང་མཁན་གྲས་སུ་བོད་ཀྱི་ལོ་རྒྱུས་སྨྲ་བ་ཚེ་རིང་ཤཱཀྱ་ལགས་དང་། གཙུག་ལག་སློབ་གྲྭ་དེའི་ནང་གི་ཁྲིམས་ཀྱི་སློབ་གྲྭའི་ཁྲིམས་དང་རྒྱ་ནག་གི་ཚན་པའི་འགན་འཛིན་དང་། ཧི་མ་ལ་ཡ་དང་ལྷོ་ཤར་ཨེ་ཤི་ཡའི་སྐོར་རྩོམ་སྒྲིག་ཆེད་མཁས་པ། Canada Tibet Committee ཞེས་པའི་ཚོགས་པའི་འབྲེལ་ལམ་ཞིབ་འཇུག་པ། ཟབ་སྦྱོང་ཚོགས་རྒྱུའི་མཐུན་འགྱུར་སྦྱོར་མཁན་ཁེ་ན་ཌའི་British Columbia གཙུག་ལག་སློབ་གྲྭ་དེའི་ཧི་མ་ལ་ཡའི་ལས་གཞི་གོ་སྒྲིག་ཚན་པའི་སློབ་དཔོན་སོགས་ཚོགས་ཞུགས་པ་ཁྱོན་མི་གྲངས་30ཕེབས་ཡོད་པ་རེད། ཁོང་རྣམས་ཀྱིས་ཁེ་ན་ཌ་དང་རྒྱ་ནག་གི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་ནས་བྱས་ཏེ་འགྲོ་བ་མིའི་ཐོབ་ཐང་གནད་དོན་གླེང་ཡོད་ཅིང་། དེ་ནི་ཁོང་རྣམས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་དོ་སྣང་བྱས་ཏེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དཔེ་མཚོན་བཞག་སྟེ་གླེང་ཡོད་པ་མ་ཟད། བགྲོ་གླེང་དེའི་ཐོག་ཚང་མས་ཇི་ལྟར་བྱས་ཏེ་ཁེ་ན་ཌ་དང་རྒྱ་ནག་ཚོང་འབྲེལ་ཡར་རྒྱས་ཕྱིན་པ་ཇི་བཞིན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕན་ནུས་སྟོན་ཐུབ་པ་ཞིག་བཟོ་དགོས་པའི་སྐོར་གླེང་ཡོད་པ་དང་། དེ་ནི་ཁོང་ཚོའི་ངོས་ནས་ཁེ་ན་ཌའི་གཞུང་གིས་རྒྱ་ནག་དང་ལྷན་དུ་གྲོས་མོལ་བྱེད་པའི་སྐབས། ང་ཚོར་འདོད་པ་ཡོད་པ་ཙམ་མ་ཡིན་པར། རྒྱ་ནག་གཞུང་གིས་བོད་ནང་ལ་ག་རེ་བྱེད་པ་དང་ག་རེ་ཤོད་པ་དེ་ཚོར་དོ་སྣང་བྱ་དགོས་པར་ངོས་འཛིན་གནང་གི་ཡོད་པའི་སྐོར་གསུངས་བཞག། ཡང་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་སར་གསར་འགོད་པ་གཏོང་རྒྱུའི་ཐག་གཅོད་བྱས་པ་དེར་ལྷོ་ཀོ་རི་ཡས་དགའ་བསུ་ཞུས་འདུག། བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་སར་ལྟ་སྐོར་དུ་བསྐྱོད་རྒྱུར་ལྷོ་ཀོ་རི་ཡས་ཡུལ་དེའི་གསར་འགོད་པའི་མིང་གཞུང་སྤྲད་པ་ཁག་ཁས་ལེན་བྱས་པར་ལྷོ་བྱང་ཀོ་རི་ཡ་གཉིས་ཕྱི་དྲིལ་ལས་ཁང་གི་བློན་ཆེན་མཆོག་གིས་ད་རིང་གཟའ་ལྷག་པའི་ཉིན་དགའ་བསུ་ཞུས་འདུག། དེའི་གོང་ལ་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གྲྭ་ཡོངས་རྫོགས་མཚམས་འཇོག་བྱ་རྒྱུ་མ་ཟད། རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ས་དེ་ཡང་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་རྗེས་སུ། ལྷོ་ཀོ་རི་ཡ་གཙོས་པའི་ཕྱིའི་རྒྱལ་ཁབ་ཁག་གི་གསར་འགོད་པ་འགའ་ཤས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་ས་པུང་གི་རི་ཞེས་པར་གཟིགས་སྐོར་དུ་ཕེབས་རྒྱུའི་མགྲོན་འབོད་བྱས་ཡོད་རུང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དམག་རྩལ་སྦྱོང་བརྡར་བྱས་པར་བྱང་ཀོ་རི་ཡས་ངོ་རྒོལ་རྔམ་སྟོན་བྱེད་ཕྱིར། ལྷོ་བྱང་ཀོ་རི་ཡ་གཉིས་བར་གྲོས་མོལ་མཚམས་འཇོག་བྱས་པ་རེད། ད་ལྟའི་ཆར་ཕྱི་འབྲེལ་ཐད་ངེས་གཏན་མེད་རུང་། དེ་སྔོན་བྱང་ཀོ་རི་ཡས་མགྲོན་འབོད་གནང་བ་ལྟར་ཕྱི་རྒྱལ་གྱི་གསར་འགོད་པ་ཚོ་བྱང་ཀོ་རི་ཡའི་མཚོ་ཁའི་གྲོང་ཁྱེར་ཝོན་སན་ནང་ཕེབས་འབྱོར་བྱུང་ཡོད་པ་དང་། ཁོང་རྣམས་ད་རིང་གཟའ་ལྷག་པ་ནས་གཟའ་པ་སངས་བར་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སར་གཟིགས་སྐོར་ལ་ཁྲིད་འཆར་འདུག། ལྷོ་ཀོ་རི་ཡའི་གསར་འགོད་པ་བརྒྱད་ལ་བྱང་ཀོ་རི་ཡས་ཐོངས་མཆན་ལག་འཁྱེར་མ་གནང་བའི་རྐྱེན་གྱིས་ཁོང་རྣམས་རང་ཡུལ་ལ་ཕྱིར་ལོག་བྱ་དགོས་བྱུང་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་ཕྱི་དྲིལ་ལས་ཁུངས་ཀྱི་གསར་འགོད་པ་དེ་དག་ལྷོ་ཀོ་རི་ཡའི་གཞུང་གི་འགྲུལ་སྐྱེལ་གནམ་གྲུ་བརྒྱུད་ནས་ཐད་ཀར་བྱང་ཀོ་རི་ཡའི་གྲོང་ཁྱེར་ཝོན་སོང་ལ་འཕུར་སྐྱོད་བྱ་རྒྱུ་ཡིན་ལུགས་དང་། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་མཚོན་ཆ་རྩ་བ་ནས་མེད་པའི་མངོན་འདོད་དང་ དམིགས་ཡུལ་ཁག་གང་མགྱོགས་འགྲུབ་པའི་རེ་བ་ཡོད་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ལ། འཇར་མ་ནི་ནང་དུ་ཡོད་པའི་རྒྱལ་སྤྱིའི་ནང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་ཐོག་རོགས་རམ་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགོ་ཁྲིད་དང་འབྲེལ་ལམ་མཚམས་འཇོག་བྱ་དགོས་པའི་རེ་འདུན་བཏོན་པ་དེར་ཨ་མི་རི་ཀའི་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་དང་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདིའི་འགོ་ཁྲིད་བར་གྱི་དམིགས་བསལ་གྱི་འབྲེལ་བའི་གནས་བབ་དེ་མཚམས་འཇོག་བྱ་དགོས་པའི་སྐོར་བཤད་ཡོད་པ་དང་། འབྲེལ་བའི་གནས་བབ་དེའི་ཐོག་ནས་ཡུ་གུར་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཡར་རྒྱས་གཏོང་བའི་རྨང་གཞི་ཞིག་ཡིན་ཞིང་། དེར་བརྟེན་ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ནས་རྒྱ་ནག་གཞུང་གི་རེ་འདུན་དེ་མཐའ་གཅིག་ཏུ་དགག་པ་བསྐྱོན་ཡོད་པ་རེད། རྒྱ་ནག་གཞུང་གིས་བཙན་བྱོལ་དུ་ཡོད་པའི་རྒྱལ་སྤྱིའི་ཡུ་གུར་ཚོགས་པའི་འགོ་ཁྲིད་ནི་འཇིགས་སྐུལ་དྲག་སྤྱོད་པ་ཡིན་པའི་སྐྱོན་འཛུགས་བྱེད་ཡུལ་ཞིག་ཡིན་པ་དང་། ལྷག་དོན་ཕྱི་ཟླ་4པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱིས། འཛམ་གླིང་ནང་གི་གདོད་མའི་མི་རིགས་སམ། ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དཀའ་ངལ་ཅན་དང་། ཁོང་ཚོའི་ཐོབ་ཐང་དང་འབྲེལ་བའི་གནད་དོན་གླེང་ཡུལ་གྱི་ལྷན་ཚོགས་ཤིག་ཐོག་བཙན་བྱོལ་དུ་ཡོད་པའི་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཏུར་ཀུམ་ཨི་ས་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་སྐུ་ཚབ་ཐོག་ནས་ཚོགས་བཅར་གནང་བའི་རྗེས་ཏེ། ཕྱི་ཟླ་5པའི་ཚེས་17ཉིན་མཉམ་འབྲེལ་རྒྱལ་ཚོགས་ནང་གི་རྒྱ་ནག་གི་གཏན་འཇགས་སྐུ་ཚབ་ནས། གོང་གསལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་འབྲེལ་བ་གནང་མཁན་ཚོགས་ཆུང་ལ། འཇར་མ་ནི་ནང་དུ་ཡོད་པའི་STPI་ཞེས་པའི་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་དང་དམིགས་བསལ་འབྲེལ་བའི་གནས་བབ་དེ་མེད་པ་བཟོ་དགོས་པའི་ཛ་དྲག་གི་འབོད་སྐུལ་གྱི་ཡི་གེ་ཕུལ་ཡོད་པ་རེད། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡང་ཡིན་ཞིང་། ཚོགས་པ་དེ་ཡིས་འཛམ་གླིང་ཁྱོན་ཡོངས་ནང་བཙན་འཛུལ་བྱེད་མཁན་གཞུང་གི་འོག་ལ་དཀའ་སྡུག་མྱོང་བཞིན་པའི་གྲངས་ཉུང་མི་རིགས་ཚོའི་གནས་སྟངས། རྒྱལ་སྤྱིའི་ཐོག་ལ་ཤེས་པ་བཟོ་ཐབས་དང་། ཁོང་ཚོའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཞིག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5འི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དེར་བློ་ཕམ་དང་སྦྲགས། དེ་ནི་དྲང་བདེན་མིན་པ་དང་རྒྱུ་མཚན་ཡང་དག་མེད་སྐོར་སྐྱོན་བརྗོད་གནང་བའི་སྐོར་ལ། ས་གནས་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱ་ནག་མཚོ་སྔོན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཁོང་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་འོག་ལོ་5ཡི་ཁྲིམས་ཐག་བཅད་ཡོད་པ་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྦྱང་བརྩོན་དང་ཁྱབ་སྤེལ་བྱེད་ཆོག་པའི་ཐོབ་ཐང་སྤྲད་ཡོད་པ་དེ་དང་ཡོངས་སུ་འགལ་བ་ཞིག་ཆགས་ཡོད་སྟབས། དེར་བློ་ཕམ་དང་བློ་འཚབ་བྱུང་བ་མ་ཟད། ཁྲིམས་ཐག་བཅད་པ་དེ་ནི་རྒྱུ་མཚན་ཡང་དག་དང་རྒྱ་ནག་གཞུང་གི་ཁྲིམས་ཀྱི་དབང་སྒྱུར་ཡིན་བཤད་ཀྱི་ཡོད་པ་དེ་དང་ཡོངས་སུ་འགལ་བ་ཆགས་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། མི་རིགས་གཅིག་གི་སྐད་དང་ཡི་གེ་བེད་སྤྱོད་བཏང་ཡ་དང་དེ་སློབ་སྦྱོང་བྱེད་ཡ་ལ་ཡ་རྒྱ་ནག་གཞུང་གིས་རྩ་ཁྲིམས་གཞི་བཟུང་གནང་དགོས་འདུག་ཞུས་པ་དེ་ཁ་བྲལ་གྱི་བརྒྱུད་སྐུལ་བྱས་པ་ཟེར་དེ། དེ་ནི་ག་རེ་ཟེར་བའི་རྒྱུ་མཚན་ཡང་དག་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིས་ག་རེ་ཟེར་བའི་རྒྱ་ནག་གི་ད་དཔེར་ན་རྒྱ་ནག་གཞུང་གི་ལྷག་པར་དུ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དེ་ཁྲིམས་ཀྱི་དབང་སྒྱུར་འོག་ལ་ཡ་འགྲོ་དགོས་རེད་ཅེས་ནས་གསུང་གི་ཡོད་རེད། དེ་ག་དེ་ཁྲིམས་ཀྱི་དབང་སྒྱུར་རེད་ཡོད་རེད། དེ་ཁྲིམས་ཁང་ངོས་ནས་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཁྲིམས་ཆད་བཏང་བར་དེ་དྲི་བ་ཅིག་ཆེན་པོ་ཅིག་རེད་གསུངས་འདུག། ཡང་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་བོད་ནང་གི་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་མི་འདུག་ཞེས་རྒྱུན་དུ་བཤད་བསྡད་པ་དེ་དངོས་འབྲེལ་ཡིན་པ་ད་རེས་རྒྱ་ནག་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པ་འདིའི་ཐོག་ནས་དངོས་ར་འཕྲོད་ཡོད་ཅེས་བོད་མི་མང་སྤྱི་འཐུས་རྒྱུན་ལས་སྒྲོལ་མ་ཚེ་རིང་ལགས་ཀྱིས་གསུངས་གནང་བྱུང་། ཁོ་རང་ཚོའི་ངོས་ནས་ད་ཁྲིམས་ཀྱི་དབང་སྒྱུར་ཡོད་ཟེར་ཡས་དེ་ཁྲིམས་ཀྱི་དབང་སྒྱུར་མེད་པ་དང་། ཁྲིམས་ནང་ལ་གང་གསལ་བ་དེ་མི་མང་ལག་ལེན་བསྟར་བ་ཡིན་ན་དེ་ལ་ཡང་མ་ཉེས་ཁ་གཡོག་གི་ཁ་བྲལ་གྱི་ལས་འགུལ་གྱི་རྣམ་པའི་ཐོག་ནས་ཁྲིམས་གཅོད་བྱེད་ཀྱི་ཡོད་པ་དེ་ད་ས་ཁྲི་ཐང་གསལ་ཆགས་པ་རེད་བསམ་གྱི་འདུག། དེ་ཡིན་དུས་ང་ཚོ་བཙན་བྱོལ་དུ་ཡོད་པ་ཚོས་ཀྱིས་བོད་ལ་ཡོད་པའི་བོད་མི་ཚོ་ལ་ཡང་རང་གི་སྐད་ཡིག་སྲུང་སྐྱོབ་རེད། རང་སྨྲ་བརྗོད་ཀྱི་རང་དབང་རེད། ད་ག་ནང་བཞིན་ཁྲིམས་ཀྱི་དབང་སྒྱུར་མི་འདུག་ཟེར་ཡས་དེ་ད་ར་སྤྲོད་དཔང་རྟགས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གི་ཐག་གཅོད་ཀྱི་ཐོག་ནས་དེ་འཛམ་བུ་གླིང་ལ་ཡང་ཁྱབ་བསྒྲགས་བྱས་ནས་བཏོན་པ་ཞིག་རེད་བསམ་གྱི་ཡོད། བོད་ནང་རྩོམ་པ་པོ་དང་མཁས་པ་མང་པོ་ཐོན་ཡོང་དུས་དེ་ཚོ་རྒྱ་ནག་གཞུང་གི་སྲིད་བྱུས་གུ་ཡངས་ལ་བརྟེན་ནས་བྱུང་བ་ཞིག་མིན་འགྲོ་བསམ་མཁན་ཡོང་སྲིད་པ་རེད། དེ་ནི་དངོས་བདེན་མ་རེད། བོད་ནང་གི་བོད་མི་ཚོར་རང་ཉིད་ཀྱི་སྐད་ཡིག་ལ་གཅེས་སྐྱོང་ཆེ་བའི་རྐྱེན་གྱིས་ཁྱིམ་ཚང་དགེ་རྒན་བསྟེན་ཡ་དང་དགོན་པ་གྲྭ་ཚང་གིས་འགན་འཁུར་བཞེས་པའི་ཐོག་ནས་རེད་མ་གཏོགས་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ནས་མ་རེད་ཞེས་དཔེ་སྟོན་སློབ་གྲྭའི་བོད་ཡིག་དགེ་རྒན་བསམ་གྲུབ་ལགས་ཀྱིས་གསུངས་གནང་བྱུང་། ལྷ་ས་ཁུལ་དང་དེ་ཚོ་ཡིན་ན་ཁྱིམ་ཚང་དགེ་རྒན་བསྟེན་ནས། ཁྱིམ་ཚང་དགེ་རྒན་བསྟེན་ནས་སོ་སོའི་སྐད་ཡིག་སྦྱང་མཁན་ག་ཚོད་མང་པོ་ཡོད་རེད། ད་ག་ནང་བཞིན་དགོན་སྡེ་ཁག་གི་སྐད་ཡིག་ཐོག་ལ་ད་ཉེ་ཆར་འདྲ་བོ་ཕྱིན་ན་ཡིག་གཟུགས་ཀྱི་ཐོག་ལ་དགོན་པ་གྲྭ་ཚང་དེ་ཚོ་གིས་ཡིག་གཟུགས་འགྲན་བསྡུར་བྱེད་ཡ་དང་དེ་འདྲའི་སོ་སོའི་སྐད་ཡིག་གི་ཐོག་ལ་ཕྱོགས་ཡོངས་ནས་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་རྒྱ་ནག་གཞུང་གི་སྲིད་བྱུས་ཅིག་གི་འོག་ནས་བྱེད་ཀྱི་ཡོད་རེད་བསམ་བྱེད་ཀྱི་ཡོད་མ་རེད། གཙོ་ཆེ་བ་དེ་ མི་འདི་ཚོ་སོ་སོ་གི་བོད་པ་འདི་ཚོ་སོ་སོའི་གི་སྐད་ཡིག་ཡིན་བསམ་ནས་འདི་ལ་གཅེས་སྤྲས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་འདི་ཐོག་ལ་གནོན་ཤུགས་དང་འདི་ཡོད་པ་རེད། དམ་དྲག་ཡོད་པ་རེད། བོད་མི་དཀྱུས་མ་ཞིག་གི་ཆ་ནས་བཀྲ་ཤིས་དབང་ཕྱུག་ལགས་ལོ་5་ཡི་ཁྲིམས་ཐག་བཅད་པ་དེ་ལ་བློ་ཕམ་བྱུང་ཅེས་དགེ་འདུན་པ་ཟླ་བ་དོན་གྲུབ་ལགས་ཀྱིས་བརྗོད་དོན་ལ། ཁོ་རང་གིས་ད་ཅིག་འཐབ་རྩོད་བྱས་ཏེ་སོ་སོ་གི་མི་རིགས་ཀྱི་སྐད་ཡིག་ཅིག་གི་དོན་དག་ལ་འཐབ་རྩོད་ཞུ་བ་རོ། ཨ་ནི་ད་དེ་ལ་རྒྱ་མི་གཞུང་གིས་ལོ་5་ནི་བཙོན་ཁང་བསྡད་ག་ཅིག་ཁྲིམས་ཐག་དེ་ཆོད་བསམ་པ་ལ་ནི་སྤྱིར་བཏང་དེ་དྲང་པོ་མ་རེད་བསམ་གྱི་འདུག་ག་ཅིག་ལབ་པ་ར་ཞིག་ན་ད། སྐད་ཡིག་ཐོག་ལ་འཐབ་རྩོད་བྱས་ཏེ་སོ་སོ་མི་རིགས་ཅིག་གི་ད་ཐོབ་ཐང་འདྲ་བོ་ཞིག་རོ། ད་དེ་ལ་མི་སུ་ཡིན་ནའི་ལས་ཡ་འཐབ་རྩོད་བྱེད་རོ། སོང་ཙང་ད་དེ་ལ་ང་རང་ཏིས་བློ་ཕམ་ཡོད་ཡ། ད་རེས་བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལོ་5་ཡི་ཁྲིམས་ཐག་བཅད་པ་དེ་དྲང་བདེན་དང་རྒྱུ་མཚན་ཡང་དག་མེད་པའི་སྐོར་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གྲོས་ཚོགས་འཐུས་མི་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། གཤམ་ལ་ཤེས་ཡོན་སློབ་གསོའི་ལེ་ཚན་དེ་རིག་ལྡན་སྒྲོལ་མ་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་དེ་རིག་ལྡན་སྒྲོལ་མས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཆགས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་ཕྱི་ཚེས་14་རེས་གཟའ་ཟླ་བའི་ཉིན་གནང་འདུག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་ཌོག་ཊར་བི་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། ད་རིང་གི་འདི་ང་ཚོ་སྡེ་ཚན་གསུམ་ནས་བསླབ་པ་མཐར་སོན་གྱི་གྲུབ་འབྲས་ཐོན་པ་རེད། གཅིག་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ཨིན་ཇི་ནང་ཞུས་པ་ཡིན་ན་BA། དེ་ནས་སློབ་མ་30་ཐམ་པ་དང་ཚོང་རིག་སྡེ་ཚན་གྱི་སློབ་མ་18་བྱས། དེ་ནས་བོད་ཡིག་རིག་གནས་རབ་འབྱམས་པ་ཆེད་སྦྱོང་ལོ་4་གི་རྗེས་ལ་ཡ་ང་ཚོ་ཨིན་ཇི་ནང་ཞུས་པ་ཡིན་ན་ཨོ་ནར་སི་ཡ་འབྱོར་བ་ལ་དེ་ལས་སློབ་མ་17་བྱས། ཨ་ནི་ཡང་ཉེ་བའི་གཙུག་ལག་རབ་འབྱམས་པ་གི་བོད་ཡིག་རིག་གནས་རབ་འབྱམས་པ་སློབ་མ་ལྔ་བྱས། ཁྱོན་བསྡོམས་ནས་སློབ་མ་70་ཐམ་པ་མཐར་སོན་བྱུང་བ་རེད་ད་ལོ། ཏཱ་ལའི་བླ་མའི་མཐོ་སློབ་ཟུར་འཛུགས་གནང་རྒྱུའི་མཐའ་མའི་དམིགས་ཡུལ་ནི་སློབ་ཕྲུག་ཚོ་གཞི་རིམ་སློབ་གྲྭ་ཐོན་ཟིན་པའི་རྗེས་སུ་བོད་ཡིག་དང་ཁ་མ་བྲལ་བར་སློབ་འཇུག་གི་དུས་རིང་སྦྱང་ཐུབ་རྒྱུའི་གོ་སྐབས་བསྐྲུན་གནང་ཡོད་པ་རེད། ལྷག་པར་དུ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་འོག་སྐད་ཡིག་གཉིས་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་པ་ལྟར། སྐད་ཡིག་གཅིག་དེ་ཨིན་ཇི་དང་གཉིས་པ་ས་གནས་གཞུང་གིས་རྒྱ་གར་གྱི་མངའ་སྡེ་སོ་སོའི་སྐད་ཡིག་ལེན་དགོས་ཀྱི་ཡོད་པའི་ལམ་སྲོལ་ཞིག་ཆགས་ཡོད་རེད། འོན་ཀྱང་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སློབ་ཕྲུག་ཚོས་སྐད་ཡིག་གཉིས་པ་དེ་བོད་ཡིག་ལེན་ཆོག་མཁན་ཆོག་མཆན་ཐོབ་གནང་ཡོད་པའི་སྐོར་སློབ་སྤྱི་བི་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཐོག་མ་ནས་ད་བོད་ཁྱིམ་མི་ལྷ་ལྕམ་སྐུ་ཞབས་གཙོས་པའི་གི་ད་བོད་ཁྱིམ་ཨ་མའི་གི་མཛད་གཙོ་རྣམ་པ་ཚང་མས་གི་ཐོག་མ་ནས་འཆར་གཞི་དེ་བཏིང་པའི་སྐབས་ལ་ཡ། ད་ང་ཚོ་སློབ་གྲྭ་ནས་ཨ་ནི་ཐོན་པའི་གི་ད་གཞོན་སྐྱེས་དེ་གས་ཨ་ནི་མཐོ་སློབ་ཁག་ལ་འགྲོ་དུས་ཙམ་པ་ད་མུ་མཐུད་ནས་བོད་ཡིག་དོ་སྣང་བྱེད་ཡ་དེ་དང་ཨ་ནི་སྦྱང་ཡག་གི་གོ་སྐབས་དེ་ད་བརླག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་པ། ད་ང་ཚོ་མི་རབས་དེ་གས་ཚང་མ་འདུག་སེ་ཕྱིན་པ་རེད་པ་ལ། ད་འདི་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་མཐོ་སློབ་ཟུར་འཛུགས་འདུག་སེ་གནང་བྱས་ཨ་ནི་འདི་ནང་ལ་ཡ་མུ་མཐུད་ནས་བོད་ཡིག་སྦྱང་ཡ་ཡོད་པ་དང་ད་སྦྱང་ས་གི་མཐུན་རྐྱེན་སྦྱར་ཡ་དང་དེ་འདྲས་ཀྱི་དགོངས་པ་བཞེས་བྱས་ད་མཐོ་སློབ་འདི་བཙུགས་གནང་བ། ད་འདི་བཙུགས་པ་ནང་བཞིན་ང་ཚོ་ཐོག་མར་མའི་སོར་ཡུ་ནི་ཝར་སི་ཊི་དང་ངོས་འཛིན་གྱི་དང་དེ་འདྲས་ང་ཚོ་ལས་གཞི་སྤེལ་བའི་སྐབས་ལ་ཡ་ཆ་རྐྱེན་འདི་ངས་དང་པོ་བཞག་ནས་རྒྱ་གར་གྱི་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ། སྐད་ཡིག་གཉིས་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། ད་གཅིག་ཨིན་ཇི་ལེན་དགོས་རེད་དེ། གཉིས་པ་དེ་ད་སོ་སོ་སོ་གི་ས་གནས་ཀྱི་རེད་བ། གཞུང་གི་ད་སོ་ག་སོ་རེད། མངའ་སྡེ་གི་སྐད་ཡིག་དེ་ལེན་ཡག་གི་མང་ཆེ་ད་འདུག་ལམ་ཅིག་འགྲོ་བསྡད་ཡོད་རེད། ད་མངའ་སྡེ་གི་སྐད་ཡིག་ཚབ་ལ་ཡ་ཨ་ནི་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཡ་སློབ་སྦྱོང་བྱེད་མཁན་ཚང་མ་ལ་ཡ་བོད་ཡིག་ཡིན་གཅིག་མིན་གཅིག་ལེན་དགོས་ཡག་གི་ཆ་རྐྱེན་འདི་དགོངས་བཞེས་གནང་དགོས་ཀྱི་འདུག་འདི་ཨ་ནི་བསླབ་གཞི་བཟོ་ཡས་དང་ཡིག་ཚད་བཏང་བཅུག་ཡས་ཀྱི་ད་ཕྱི་ནང་གཙུག་ལག་ག་སོ་རེད། ད་སློབ་གྲྭ་ལ་ཕར་ང་ཚོ་དྲི་ཤོག་བཟོ་ཡས་དང་ཚང་མ་ང་ཚོ་གི་གོ་སྒྲིག་ཞུ་དགོས་རེད་དེ། དེ་གའི་ཚང་མ་འགན་ལེན་པའི་ཐོག་ནས་སྐད་ཡིག་གཉིས་པ་དེ་ཡིན་གཅིག་མིན་གཅིག་བོད་ཡིག་ལེན་དགོས་ཀྱི་ཡོད། འདིའི་དམིགས་ཡུལ་ཟིན་བྱས་ང་ཚོ་མཐོ་སློབ་དེ་འདྲས་ཇི་ལྟར་འགྲོ་སོང་དེ་གས་སུ་དང་འཆར་གཞི་དེ་གས་སུ་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ནས་བཏིང་གནང་བ་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཞུས་པའི་ཐོག་ནས་ད་ད་ལྟ་སྐབས་དེ་དུས་ཀྱི་ད་ག་རེ་ཟེར་དགོས་རེད། ཉེ་བའི་རིགས་བདག་ཆེན་མོ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་ཚོ་ལ་ཡ་ཆོག་མཆན་འདུག་སེ་རག་གནང་བ་རེད། ད་འདི་མུ་མཐུད་ནས་ང་ཚོ་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་ད་སློབ་གྲྭ་ཐོན་བྱས་མུ་མཐུད་ནས་ད་མཐོ་སློབ་ལ་ཕེབས་དུས་ཙམ་པ་ལོ་2་མུ་མཐུད་ནས་ང་ཚོ་བོད་ཡིག་འདི་སྐད་ཡིག་ནི་ད་གཙུག་ལག་སློབ་གྲྭ་རང་གི་ག་རེ་ཟེར་དགོས་རེད། ངོས་འཛིན་གྱི་ཐོག་ནས་ཡིག་ཚད་བཏང་ཡ་དང་ལག་ཁྱེར་ཡ་དང་དེ་གས་ང་ཚོ་ཆ་རྐྱེན་བསྐྲུན་ཐུབ་ཡོད་རེད། འདི་ད་འདི་སྤྱི་ཡོངས་ཀྱི་ད་ཉེ་བའི་གཙུག་ལག་གི་ད་ཡུ་ནི་ཝར་སི་ཊི་རང་གི་སློབ་ཚན་ག་རེ་ལེན་གྱི་ཡིན་ནའི་འདི་མཉམ་དུ་ལ་སྐད་ཡིག་གཉིས་པ་དེ་བྱས། དེ་ནས་ཟུར་དུ་ང་ཚོ་དམིགས་བསལ་གྱི་ད་ལས་གཞི་ནང་ལོགས་ལ་ཡ་ ཨ་ནི་བོད་ཡིག་རིག་གནས་རབ་འབྱམས་པ་ལོ་བཞི་གི་ལེན་ཡ་དེ་དང་། རྒྱ་ཡིག་ནང་ལ་རིག་གནས་རབ་འབྱམས་པ་ལེན་མཁན་ལོ་བཞི་གི་ལེན་མཁན་དེ་ཚོ་ཡིན་ནའི་ཨ་ནི་ལོ་གཉིས་ཡིན་གཅིག་མིན་གཅིག་ཨ་ནི་བོད་ཡིག་སྐད་ཡིག་དེ་སྦྱང་དགོས་ཡ་དེ་འདྲའི་ཆ་རྐྱེན་ཅིག་ང་ཚོ་བསྐྲུན་ཐུབ་པ་རེད། དེ་ཡིན་དུས་ཙམ་པ་ལ་ཏན་ཏན་ང་ཚོ་སློབ་མ་དེ་གས་དེ་ནས་ཐོན་བྱས་ད་མཐོ་སློབ་ལ་ཡ་MA་དང་M Com་དང་MCA་ད་ག་རེ་བྱེད་ཀྱི་ཡོད་ནའི་MBA་རྗེས་མ་ག་རེ་བྱེད་པ་ཡིན་ནའི་བོད་ཡིག་དེ་ད་སྔོན་མ་ནང་བཞིན་མིན་པ། མུ་མཐུད་ནས་བོད་ཡིག་ལོ་གཉིས་ཙམ་སྦྱངས་སྐད་ཡིག་ཐོག་ནས་སྦྱངས་ནས་སླེབས་ཡོད་ཙང་ཨ་ནི་རང་རྐྱ་སྔ་མ་ཐོན་མཁན་དེ་ཚོ་ལས་ཡག་ག་ཏན་ཏན་ཡོད་པའི་ཡིད་ཆེས་དང་གདེང་སྤོབས་པ་རེ་ཞིག་སླེབས་ཀྱི་འདུག་ལབ་འོང་རེད། སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་ཁོངས་གཏོགས་ངོས་ལེན་ཆ་ཚང་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ནང་གཙོ་བོ་བོད་པའི་སློབ་ཕྲུག་ཡིན་པའི་ཁར་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་པོ་ཡོད་པ་མ་ཟད། འདི་ལོ་སློབ་ལོ་གསར་པའི་སྐབས་སུ་ཉེ་འཁོར་རྒྱ་གར་ས་གནས་ཡུལ་མིའི་སློབ་ཕྲུག་ཚོ་ལ་ཡང་སློབ་ཞུགས་ཆོག་པའི་ས་མིག་10%་ཟུར་བཅད་གནང་འདུག། ད་ལྟ་ང་ཚོ་དེ་ལ་ཡོད་པ་རྒྱ་གར་སློབ་ཕྲུག་ཡོད་རེད། ཨ་ནི་ཨ་རུ་ན་ཅལ་པྲ་དེཤ་གི་དེ་པ་ནས་ཡོད་རེད། ལ་དྭགས་ནས་ཡོད་རེད། རེད་བ། ད་འདི་གས་དེ་མང་ཆེ་དེ་ང་ཚོ་ཐོག་མར་སློབ་གྲྭ་ནང་ནས་བོད་ཁྱིམ་དང་འབྲེལ་བ་ཡོད་པ་དེ་འདྲ་རེད། ཅི་ཡང་ན་རྒྱ་གར་ང་ཚོ་བོད་ཁྱིམ་གྱི་ལས་བྱེད་ཡིན་པ་དང་། ད་འདི་མེད་ན་ཨ་ནི་སྔོན་མ་ནས་ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་མང་པོ་ཅིག་ང་ཚོ་བོད་ཁྱིམ་ནང་སློབ་སྦྱོང་རག་བསྡད་ཡོད་རེད། ཨ་ནི་དེ་ཚོ་མུ་མཐུད་ནས་ང་ཚོ་དེ་མཐོ་སློབ་ལ་ཡ་འཛུལ་བ་ཡིན་ན་ང་ཚོ་ལེན་དགོས་རེད། ཨ་ནི་ད་ད་ལོ་ནས་བྱས་བྱས་ང་ཚོ་ད་ལྟ་ཕྱི་ཟླ་བདུན་པ་ནས་ཨ་ནི་སློབ་ལོ་གསར་པ་དེ་འགོ་བཙུགས་པའི་སྐབས་ལ་ཡ་ད་ང་ཚོ་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ཡ་དེབ་སྐྱེལ་བྱས་བྱས་ད་དབྱིན་ཇི་ནང་ཞུས་པ་ཡིན་ན་full affiliation་དེ་སྦེང་ལོར་ཡུ་ནི་ཝར་སི་ཊི་མཉམ་དུ་ཆགས་ཀྱི་ཡོད་རེད། འདི་མཉམ་དུ་ལ་ཡ་ད་ང་ཚོ་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཉེ་འགྲམ་གྱི་ད་རྒྱ་གར་ཡུལ་མི་དེ་འདྲས་ང་ཚོ་དེ་ལ་སློབ་སྦྱོང་བྱེད་ཀྱི་ཡིན་ཞེས་ལབ་ཡིན་ན། སྤྱི་བཏང་བོད་ཁྱིམ་གྱི་སྤྱི་ཡོངས་ཀྱི་སྲིད་ཇུས་ཨ་ནི་10%་ཅིག་ང་ཚོ་ཡུལ་མི་གི་ཕྲུ་གུ་ལ་ཡ་ཨ་ནི་སློབ་སྦྱོང་བྱེད་འདོད་ཡོད་མཁན་ཚོ་ལ་ཡ་སློབ་འཇུག་བྱེད་ཀྱི་ཡིན་གསུང་ཡ་གི་འདི་རེད། འདི་གཅིག་མཚུངས་ཀྱི་ང་ཚོ་དེ་མཐོ་སློབ་ལ་ཡ་ཨ་ནི་10%་ཅིག་ང་ཚོ་ཉེ་འགྲམ་ད་ཡུལ་མི་གི་ཕྲུ་གུ་ཡོང་མཁན་ཡོད་ན་ལེན་ཡ་ཡིན་ལ། ཏཱ་ལའི་བླ་མའི་མཐོ་སློབ་ནང་ད་ལོ་སློབ་ཕྲུག་261་ཡོད་པ་དང་། སྔ་ལོ་སློབ་མ་314་བྱུང་འདུག་སློབ་ཕྲུག་གི་གྲངས་འབོར་དེ་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ལ་རག་ལུས་ཀྱི་ཡོད་པར་བརྟེན། རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ཟླ་བ་འདིའི་ཟླ་མཇུག་ཙམ་ལ་ཐོན་གྱི་ཡོད་དུས། སློབ་འཇུག་གི་དུས་ཡུན་གསར་པ་འདིའི་ནང་སློབ་ཕྲུག་མང་བ་སློབ་འཇུག་ཡོང་བའི་ཐུགས་རེ་སློབ་སྤྱི་བི་ཚེ་རིང་ལགས་ཀྱིས་གནང་གི་འདུག། ད་ལོ་ད་ང་ཚོ་261་ཙམ་ཡོད་རེད། ད་ནི་314་ཙམ་ཡོད་རེད། ད་འདི་མང་པོ་ཅིག་ག་རེ་སྒང་ལ་རག་ལུས་འདུག་ཞུ་ན། འཛིན་གྲྭ་12་ཀྱི་ཡིག་ཚད་ཀྱི་གྲུབ་འབྲས་དེ་སྒང་ལ་རག་ལུས་འདུག་བ་ལ། ད་ལོ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ལ་གསར་པ་འཛུལ་མཁན་དེ་རྦད་མང་རུ་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཚུར་ལེན་ཆོག་ཡ་གི་ས་མིག་དེ་ཡུ་ནི་ཝར་སི་ཊི་དང་གོ་བསྡུར་བྱས་བྱས་ས་མིག་རྦད་མང་རུ་བཏང་ཡོད་རེད། དེ་ཡིན་དུས་ཨ་ནི་འཛུལ་མཁན་མང་རུ་འགྲོ་གི་རེད་བསམ་གྱི་འདུག་གཅིག་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ད་སློབ་ཡོན་གནང་ཕྱོགས་དེ་སྲིད་ཇུས་དེ་ཕྲན་བུ་འགྱུར་བ་ཐེབས་ཡོད་རེད། ད་ང་ཚོ་དེ་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལ་ཡ་ད་སྡེ་ཚན་ཡོད་པ་དེ་གའི་ནང་འགྲོ་གི་ཡིན་ལབ་ཡོད་ན། ཨ་ནི་ཆ་ཚང་དེ་ལ་མཐོ་སློབ་དེ་ཡོང་མཁན་དེ་ཚོ་ལ་སློབ་ཡོན་ཕུལ་ཡ་དེ་རེད། དེ་ཟེར་དུས་ཙམ་པ་ད་ད་ལོ་འཛིན་གྲྭ་12་ཐོན་མཁན་ཕལ་ཆེར་ང་ཚོ་ཡིག་རྒྱུགས་བཏང་མཁན་600་ལྷག་ཙམ་ཡོད་གསུང་གི་འདུག་ད་600་ནང་ནས་ག་རོ་ཅིག་ད་ད་ལྟ་ནར་སིང་དང་པོ་རོ་ཕེ་ཤ་ནལ་ཀོར་སི་ཡོད་པ། ད་དེ་འདྲ་ལ་འགྲོ་མཁན་དང་། ང་ཚོ་དེ་ལ་ཡ་ད་སྡེ་ཚན་མེད་པ་དེ་འདྲ་ལ་སློབ་སྦྱོང་བྱེད་འདོད་ཡོད་མཁན་དེ་ཚོ་ད་ག་པ་ལ་སོ་སོ་ཚུད་པའི་ནས་འགྲོ་ཡ་རེད། ཡིན་ནའི་ད་ང་ཚོ་དེ་ལ་ཡོད་པ་འདི་གའི་ནང་ལ་བྱས་ཡིན་ན། ཨ་ནི་ཚང་མ་ད་ག་རང་ལ་ཡོང་དགོས་ཡ་ཞིག་རེད། གང་ཡིན་ཟེར་ན་ད་ང་ཚོ་ལག་ཁྱེར་དེ་ཚོ་ཡིན་ནའི་ཡུ་ནི་ཝར་སི་ཊི་ཚད་ལྡན་གྱི་ངོས་འཛིན་ཡོད་རེད། དགེ་རྒན་དང་མཐུན་རྐྱེན་དང་ཆ་ཚང་དངོས་གནས་དེ་བ་ལ་ཡ་རང་བཙན་ཡོད་པ་གི་ད་རྒྱལ་ཁབ་རྒྱ་གར་གྱི་མཐོ་སློབ་མང་པོ་ཅིག་ལས་ང་ཚོ་གི་རྦད་བཟང་ང་དང་ཡག་ག་དང་གྲ་འགྲིག་པ་ཡོད་དུས་ཙམ་པ་ལ་ད་དེ་ལ་མ་ཡོང་བའི་གི་རྒྱུ་མཚན་གང་ཡང་ཆགས་མི་འདུག་བ་ལ། འདུག་སེ་བྱས་སྲིད་ཇུས་འགྱུར་བ་ཐེབས་ཡོད་རེད། དེ་ཡིན་དུས་ད་ལོ་ཡ་སློབ་ལོ་དེ་འགོ་ཚུགས་དུས་ཙམ་པ་ཏན་ཏན་སློབ་མ་མང་རུ་འགྲོ་གི་རེད། ད་ལྟ་རྒན་ཤོས་དེ་ཚོ་སྦྱང་ཡ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ཕྱི་ཟླ་ལྔ་པ་ད་ཟླ་བ་དེ་གི་ཟླ་གཞུག་མན་ཙམ་ལ་འཛིན་གྲྭ་12་ཀྱི་ཨ་ནི་གྲུབ་འབྲས་དེ་ཐོན་དུས་ཨ་ནི་དངོས་གནས་ཀྱི་ད་སློབ་མ་ག་ཚོད་སླེབས་ཀྱི་ཡིན་མིན་དེ་གསལ་པོ་ཆགས་རེད། ཏཱ་ལའི་བླ་མའི་མཐོ་སློབ་ཀྱིས་གནང་པའི་ལག་ཁྱེར་ལ་ངོས་འཛིན་མཐོ་པོ་ཡོད་པ་དང་། སློབ་གྲྭ་དེ་ནས་ཐོན་པའི་སློབ་ཕྲུག་ཁག་ཅིག་སློབ་སྦྱོང་མུ་མཐུད་གནང་རྒྱུ་ཡིན་པ་དང་། ཁག་ཅིག་བོད་པའི་སློབ་གྲྭ་ཁག་གི་ནང་སློབ་དགེ་དང་དེ་མིན་ལས་གནས་འདྲ་མིན་གྱི་ནང་མཉམ་ཞུགས་གནང་གི་ཡོད་པའི་སྐོར་བི་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ལྟ་ང་ཚོ་བསླབ་པ་མཐར་སོན་ཚང་མ་ལས་ཀྱི་འདི་ནང་ལ་འཇུག་གི་ཡོད་མ་རེད། མུ་མཐུད་ནས་ཡང་སློབ་སྦྱོང་གནང་གི་ཡོད་རེད་པ། གཙུག་ལག་རབ་འབྱམས་པ་ནང་ལ་འཛུལ་འགྲོ་གི་ཡོད་རེད། ད་དཔེར་ན་ཨིན་ཇི་ནང་ལ་ང་ཚོ་M Com་ཟེར་བ་ཚོང་འབྲེལ་ ཨེམ་ཀོམ་ནང་འགྲོ་མཁན་ཡོད་རེད། ཨེམ་ཨེ་བྱེད་མཁན་ཡོད་རེད། ཨོ་དེ་འདྲས་མང་པོ་ཅིག་ལ་ཡ་ཨེམ་སི་ཨེ་ད་ད་ལྟ་གློག་ཀླད་སྡེ་ཚན་གྱི་སློབ་མ་དེ་གས་མང་པོ་ཅིག་ཐག་རིང་ས་ཅན་དི་གར་ད་དེ་ནང་བཞིན་ལྡི་ལི། ཨ་ནི་ལྷོ་ཕྱོགས་ཀྱི་དེ་བ་ཅེན་ནའི་དང་། ཨ་ནི་ཀེ་ར་ལ་དང་ཧའེ་དར་ཨ་བཱད་དང་། ཨ་ནི་སྦེང་ལོར་མའི་སོར་ག་བ་ག་ས་ལ་ཡ་འཛུལ་བསྡད་ཡོད་རེད། སྔོན་མ་ཐོན་པ་དེ་གས། ད་ད་ནི་བོད་ཡིག་རིག་གནས་རང་སྦྱངས་པ་གནང་མཁན་ཕྲུ་གུ་ག་ལ་གང་འཚམ་ཅིག་ནི་ད་དགེ་རྒན་འོས་སྦྱོང་དེ་འདྲ་ལ་འཛུལ་འདུག་ཨ་ནི་ཁ་ཤས་སྨན་རྩིས་ཁང་གི་ཡིག་རྒྱུགས་དེ་འདྲ་བཏང་བྱས་ཡང་སྨན་རྩིས་ཁང་ལ་སྨན་པའི་སློབ་སྦྱོང་གནང་ཡ་དེ་འདྲ་ནང་ལ་འཛུལ་གནང་གི་འདུག་ཨ་ནི་ད་ག་རེ་ག་རེ་ད་ལས་ཀ་བྱེད་བཞིན་པ་རེད་ཤག་དཔེར་ན་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་དཔེ་མཛོད་ཁང་ལ་འདུག་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་རེད། བོད་ཁྱིམ་ཁག་གི་སློབ་གྲྭའི་དགེ་རྒན་གནང་མཁན་དེ་འདྲ་འདུག་བྱས་ཙང་སྣ་མིན་སྣ་ཚོགས་རབ་ཅིག་རེད་ཤག་ལགས། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2018ལོའི་ཟླ་བ་3པའི་ཚེས་1ཉིན། རྒྱ་གར་འཕགས་ཡུལ་དུ་ཡོད་པའི་བཙུན་མའི་དགོན་སྡེ་ཁག་མཉམ་འབྲེལ་བྱས་ཏེ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས། མགོན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གལ་ཆེན་གནང་འདུག་པའི་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། དེང་དུས་བོད་མིའི་ཆོས་དང་རིག་གཞུང་གི་རིན་ཐང་ངོས་འཛིན་བྱེད་སྟངས་ལ་མི་འདྲ་བ་སྣ་ཚོགས་ཤིག་ཡོང་གི་ཡོད་ན་ཡང་། བོད་མི་མང་ཤོས་ཤིག་གིས་ཡིད་ཆེས་གནང་གི་ཡོད་པ་ནི། རྒྱ་གར་གྱི་དཔལ་ནཱ་ལེནྡྲའི་ཆོས་སྡེ་ནས་དར་རྒྱས་བྱུང་བའི་ཆོས་བརྒྱུད་དེ་ཉིད་ཐད་ཀར་བོད་ཡུལ་དུ་མཆེད་པ་དེ་ནི། བོད་བརྒྱུད་ནང་བསྟན་འདི་ཉིད་ཡིན་པ་དང་། བོད་བརྒྱུད་ནང་བསྟན་འདིའི་རིན་ཐང་གི་ཐོག་ནས་བལྟས་ན། ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཐུབ་མཁན་གྱི་གདོད་མའི་རིག་གཞུང་ཧ་ཅང་རྩ་ཆེན་ཞིག་དང་། འཛམ་གླིང་གི་མཁས་པའི་སྤྱན་སྔར་ངོམ་རིན་ཆོག་པ་ཞིག་ཡིན་ལ། དེ་ཡང་མཁས་པ་ཁག་ཅིག་གིས་ང་ཚོའི་རིག་གཞུང་འདི་ཉིད་རྩ་ཆེན་ཡིན་པར་ཁྱབ་བསྒྲགས་བྱས་པ་ཙམ་གྱིས་འགྲིག་གི་མེད་པར། དགོན་སྡེ་ཁག་གི་དགེ་འདུན་པ་རྣམས་གཙོ་བོར་གྱུར་པའི་བོད་མི་རྣམས་ཀྱིས་འདི་ཉིད་ཇི་ལྟར་རྩ་ཆེན་ཡིན་པའི་ཡིན་ལུགས་ཤེས་རྟོགས་བྱེད་རྒྱུ་དང་། དེའི་གནས་ལུགས་རྣམས་སྐྱེ་བོ་གཞན་ལ་འགྲེལ་བཤད་རྒྱག་ཐུབ་པ་ཞིག་དགོས་ཀྱི་ཡོད། དེའི་རྒྱུ་མཚན་ནི། འཇིག་རྟེན་གྱི་རིག་གནས་གང་ཞིག་ཡིན་ཀྱང་རང་གིས་ཤེས་ཙམ་གྱིས་གཞན་ལ་འགྲེལ་བཤད་རྒྱག་ཐུབ་རྒྱུ་མིན་པ་དང་། གལ་སྲིད་ཐུབ་པའི་དབང་དུ་བཏང་ཡང་དེ་ལ་ནུས་པ་དང་ས་ཆོད་ཆེན་པོ་འབྱུང་མི་ཐུབ་པ་དེ་ཡང་ཧ་ཅང་བདེན་པའི་གནས་ཚུལ་ཞིག་ཡིན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བརྒྱ་ཕྲག་12ལྟ་བུ་ལ། དཔེ་ཆའི་སྟེང་ནས་ཚིག་འགྲེལ་སྐམ་པོ་རྒྱག་ཐུབ་པ་ཙམ་གྱིས་ཡོང་གི་མེད་པར། འགོག་བདེན་དང་ལམ་བདེན་གྱིས་བསྡུས་པའི་ཆོས་དཀོན་མཆོག་གི་ཡོན་ཏན་དང་ཁྱད་པར་ལ་ཉམས་མྱོང་གང་འཚམ་ཐོན་ནས་དེའི་གནས་སྟངས་ལ་འགྲེལ་བཤད་བརྒྱབ་ན། ད་གཟོད་ནུས་པ་དམིགས་བསལ་བ་ཞིག་ཐོན་རྒྱུ་ཡིན་པ་ནི་སྤྱིར་བཏང་གི་རྒྱུན་ཤེས་ཀྱི་ཐོག་ནས་ཤེས་ཐུབ་པ་ཞིག་ཡིན་ལ། དེ་དག་གི་གནད་འགག་ཐུག་ས་གཙོ་བོ་དེ་ཡང་གཞུང་ཆེན་ཁག་ལ་སློབ་གཉེར་བྱས་ཏེ་ཤེས་རྟོགས་བྱེད་དགོས་པ་དེ་ཡིན། རྒྱ་གཞུང་གི་རྒྱུ་མཚན་ཟབ་མོ་དེ་འདྲ་ལ་དམིགས་ནས། མགོན་པོ་མཆོག་གིས་སྔ་མོ་ནས་བཙུན་མའི་དགེ་བཤེས་མའི་ལམ་ལུགས་གཏན་འབེབས་གནང་ཚར་མཛད་སྐབས། དགོན་སྡེ་ཁག་གི་བླ་སྤྲུལ་དང་དགེ་བཤེས་བགྲེས་སོང་ཁག་ཅིག་གིས་མོས་མཐུན་གནང་མ་ཐུབ་པའི་དཀའ་ངལ་ཙག་ཙིག་འཕྲད་མྱོང་ཡོད་ན་ཡང་། མགོན་པོ་མཆོག་གི་དགོངས་པ་བཞེས་ཕྱོགས་ནི། སྟོན་པ་བཅོམ་ལྡན་འདས་ཀྱི་བསླབ་པའི་ཆ་ནས་དགེ་སློང་ཕ་མ་གཉིས་ལ་ཐོབ་ཐང་འདྲ་མཉམ་གནང་ཡོད་པ་ཡིན་དུས། ང་ཚོས་དགེ་འདུན་པ་དང་བཙུན་མའི་སྡེ་ཁག་གཉིས་ལ་སློབ་གཉེར་གྱི་ཐོབ་ཐང་གཅིག་མཚུངས་སྤྲོད་དགོས་པ་གལ་ཆེན་ཡིན་པ་ནན་ཏན་མཛད་དེ། བཙུན་དགོན་དག་གིས་གཞུང་ཆེན་ལ་སློབ་གཉེར་བྱེད་པའི་ལམ་སྲོལ་གསར་འཛུགས་མཛད་པ་དེ་ཡིན། བོད་ཀྱི་ད་ཆོས་དང་རིག་གཞུང་གཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། གཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ན་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་ཚོད་ཡིན་པ་དེ་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་བྱས། མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་གི་ཉམས་མྱོང་ཅིག་ཡོད་དེ་ངས་ཅིག་གྲོགས་ཁ་ཤས་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་གྲོགས་རབ་ཏོག་ཙམ་ཁ་ཤས་ཡོད་པ་ཡིན་ན། ཨེ་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨེ་ཁྱེད་རང་ཚོ་ད། ཐོག་མར་ད་དགེ་བཤེས་མ་ཡོང་དགོས་རེད་ཟེར་ཙང་ནས་ཡང་ཅིག་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲས་བྱས་ཡོང་ཁོ་དེ་འདྲ་ང་གསུངས་མྱོང་། ཨེ་རེད། དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་དུས་སུ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་དགེ་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་ཨེ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཁྱེད་རང་ཚང་མ་ལ་དེ་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་དེ་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ང་དེ་བ་མི་ཐུག་བྱུང་ཟེར་ནས་མི་མང་པོ་ཅིག་ལ་ངས་ཐུབ་དབང་སྐུ་ཕུལ་གི་ཡོད། ཁྱེད་ཐུབ་དབང་སྐུ་ད་ག་ཚོད་ཕུལ་བ་མ་རེད། ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་ངོས་ནས་བལྟས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་མཁན་གྱི་ཨེ་ནི། སངས་རྒྱས་པའི་ད་ཆོས་དང་པོ་ད་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་འདི་ལྟ་གྲུབ་སྨྲ་བ། ཁོང་གིས་ཨེ་ནི། གསུང་གི་ནང་ལོགས་ལ་ཡ། གསུང་གི་ནང་ལ་ཨེ་ནི། དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ཁོང་གིས་གསུངས་གནང་འདུག་པ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་མཛད་སྒོ་འདིར་ས་དགེ་བཀའ་རྙིང་གིས་བསྡུས་པའི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་དང་བཅས་པའི་བཙུན་མ་མང་པོ་ཞིག་མཉམ་འཛོམས་ཀྱི་སྒོ་ནས་བརྟན་བཞུགས་འབུལ་བའི་བྱ་བ་ལ་འཇུག་གི་ཡོད་པ་ནི་དགའ་འོས་པ་ཞིག་ཡིན་ལ། དགེ་འདུན་ཐུགས་མཐུན་ཁྲིམས་གཙང་གལ་ཆེན་ཡིན་པ་ལ། སྔོན་བྱོན་གྱི་སྐྱེས་ཆེན་ཚོས་སྨོན་པ་མཛད་པའི་གནད་འགག་ཀྱང་འདི་ལ་དམིགས་ནས་གསུངས་པ་ཞིག་ཡིན། ད་རེས་བརྟན་བཞུགས་འབུལ་བའི་རྣམ་གྲངས་ཀྱི་ཁོངས་སུ། སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་མང་པོ་ཞིག་ཡོད་པ་དེ་ཧ་ཅང་གི་དོན་དག་བཟང་པོ་ཞིག་ཡིན། དཔེར་ན་མགོན་པོ་མཆོག་གིས་མི་སྣ་གལ་ཆེན་ལ་མཇལ་འཕྲད་དང་ལེགས་སྐྱེས་གནང་བའི་སྐབས་སུ། ཐུབ་དབང་གི་སྐུ་བརྙན་གནང་གི་ཡོད་པ་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནི་ནང་པའི་བསྟན་པ་འདི་ཉིད་ཐོག་མར་སྟོན་མཁན་གྱི་སྟོན་པ་ཡིན་པ་དང་། ཁོང་ཉིད་ལ་ཆོས་ལུགས་གཅིག་རང་གི་ངོས་ནས་མ་བལྟས་པར། ཤེས་ཡོན་གྱི་ངོས་ནས་བལྟས་ན། ཁོང་ཉིད་ལྟ་གྲུབ་སྨྲ་བ་རླབས་ཆེན་ཞིག་ཆགས་ཀྱི་ཡོད་པ་དང་། ལོ་ངོ་2600ལྷག་གི་ལོ་རྒྱུས་ལྡན་པའི་ཁོང་གི་གསུང་རབ་ཀྱི་ནང་དུ། ཁོན་ཊམ་དངོས་ཁམས་རིག་པ་སོགས་ཀྱི་ལྟ་གྲུབ་ཡ་མཚན་པ་དེ་དག་ཡོད་པ་དང་། དེ་ཡང་ང་ཚོ་ནང་པའི་རྗེས་འཇུག་པ་རེ་ཟུང་གིས་འུད་བསྟོད་བྱས་པ་ལྟ་བུ་མིན་པར། རྒྱ་གར་གྱི་རྡུལ་ཕྲན་ཚན་རིག་པ་མཁས་པ་ཚོས་བཤད་ཀྱི་ཡོད་པ་དང་། ནུབ་ཕྱོགས་ཀྱི་འབྲེལ་ཡོད་ཚན་རིག་པ་མང་པོ་ཞིག་གིས་ཀྱང་། ཁོན་ཊམ་དངོས་ཁམས་རིག་པའི་ལྟ་གྲུབ་ལ་འགྲེལ་བཤད་བརྒྱབ་ནས་ཡོང་སྐབས། ཤེས་རབ་སྙིང་པོ་ལས་གསུངས་པའི་སྟོང་ཉིད་བཞི་སྐོར་དུ་གྲགས་པ་དང་། སྟོང་ཉིད་བཞི་སྐོར་དུ་གྲགས་པ་དང་རྦད་དེ་གཅིག་མཚུངས་ཆགས་ཀྱི་ཡོད་པ་ཡང་། ཉམས་མྱོང་ཡོད་པའི་ནང་བསྟན་མཁས་པ་ཚོར་ར་མ་སྤྲད་ཀྱང་རང་བཞིན་གྱིས་ཤེས་རྟོགས་བྱེད་ཐུབ་པ་ཞིག་ཡིན། ད་དུང་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་སམ། གཞན་ཕན་གྱི་བསམ་བློ་རླབས་ཆེན་ཞིག་བསྟན་པ་དེ་ནི། འགྲོ་བ་རིགས་དྲུག་གིས་བསྡུས་པའི་མཁའ་ཁྱབ་ཀྱི་སེམས་ཅན་རྣམས་ལ་བྱམས་པ་དང་སྙིང་རྗེ་སྒོམ་རྒྱུ་དེ་ཡིན་ལ། འདིས་ནི་རང་གི་གཉེན་ཉེ་དང་ཁ་ལྟ་གྲོགས་མཆེད་ཙམ་ལ་ཆགས་ཞེན་དང་ཕྱོགས་རིས་ཀྱི་འཆམ་མཐུན་བྱེད་རྒྱུ་ཙམ་མིན་པར། ངོ་ཤེས་པ་དང་མི་ཤེས་པ་དང་རིགས་གཅིག་པ་དང་མི་གཅིག་པའི་འགྲོ་བ་ཡིན་ནོ་ཅོག་ལ། ཁྱད་པར་མེད་པའི་བྱམས་བརྩེས་ཁྱབ་ཐུབ་པ་བྱེད་རྒྱུ་དེ་ཡིན་པས། འདི་ནི་མིའི་སྤྱི་ཚོགས་ལ་མེད་ཐབས་བྲལ་བའི་ཆེས་ཤིན་ཏུ་ནས་ཀྱང་རིན་ཐང་ལྡན་པའི་ལྟ་གྲུབ་ཞིག་ཡིན་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཉིད་ཀྱི་བཀའ་རྣམས་ལ་མཁས་པའི་སྐྱེ་བོ་ཚོས་ཞིབ་འཇུག་དང་བརྟག་དཔྱད་བརྒྱུད་ནས་ཉམས་སུ་ལེན་དགོས་པ་ལས། སངས་རྒྱས་ཀྱི་བཀའ་ཡིན་པ་རྒྱུ་མཚན་དུ་བཤད་མི་རིགས་པའི་ལམ་སྟོན་མཛད་པ་དེ་ཡིན་ལ། འདི་ནི་འགྲོ་བ་མིའི་རིགས་ཀྱི་སྟོན་པར་གྲགས་པ་སུས་ཀྱང་གསུང་མ་ཕོད་པའི་གདེང་ཚོད་ལྡན་པའི་གསུང་བབ་འགྲན་ཟླ་བྲལ་བ་དེ་ཡིན་ལ། རྒྱུ་རྐྱེན་དེ་འདྲའི་དབང་གིས་ཕྱི་རོལ་ཡུལ་གྱི་ལྟ་གྲུབ་སྨྲ་བ་དང་ཚན་རིག་པ། དེ་བཞིན་ལྷ་མེད་སྨྲ་བ་སོགས་ལས་རྣམ་དཔྱོད་ལྡན་པ་མང་པོ་ཞིག་གིས་ཐོག་མར་འདི་ལ་དོགས་པ་སེལ་བ་དང་། དེ་ནས་ངོ་མཚར་སྐྱེ་བ། མཐའ་མར་དངོས་སུ་བརྟག་དཔྱད་ལ་འཇུག་པ་སོགས་ཀྱང་འདིའི་ཐོག་ནས་འབྱུང་གི་ཡོད་པ་དེ་ཡིན། ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་བཏོན་བསྡད་ཡ་དེ་ནང་ལོགས་ལ་ཡ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་གསུངས་བཞག་ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། འདི་ངས་ད་ག་ཟེར་ལབ་མེད། ད་ལྟ་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་རེད། རཱ་ཛ་ར་མ་ན་ཟེར། ཁོང་གིས་ང་ལབ་མྱོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག་ཁོང་གིས་འདིར་བཤད་སོང་། དེ་བདེན་པ་རེད་འདུག་བ། ང་ཚོ་ཀོན་ཊམ་ཕི་སིག་སི་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་ཞིག་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་ཞིག་ད་ཅིག་བས། ད་ཚོ་སྟོང་རིན་པོ་ཆེ་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མེད་པ་བྱས་སེམས་ཅན་མཐའ་དག་ཟེར་གསུངས་འདུག་བ། བྱས་ཙང་བས་ཅིག་རྩ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཅེས་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཡ་ཞིག་མ་རེད་ད་གསུངས་འདུག་བ། ཟེར་ད་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600་གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་ག་ད་བདེན་གཉིས་ཀྱི་རྣམ་གཞག་ལ་བརྩོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲ་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲའི་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བཟོ་བ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས་འོ་དེ་འདྲ་གསུངས་འདུག་བ། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ་ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་རེད་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལས་བརྟག་དཔྱད་བྱེད་གསུངས་འདུག་བ། ཟེར་འདི་ཚན་རིག་པ་རེད་ཤག་བཅོམ་ལྡན་འདས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། མཇུག་ཏུ་དཔེ་དེབ་སྐྱེད་ཚལ་ཞེས་པའི་ལེ་ཚན་འདི་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། ལེའུ་12པ་རྒྱལ་ཚབ་ར་སྟག་རྣམ་གཉིས་སྐབས་ནང་ཁུལ་སྲིད་དབང་གི་རྙོག་འཛིང་ཞེས་པའི་ནང་གསེས་དང་པོ་རྒྱལ་ཚབ་རྭ་སྒྲེང་གི་སྐུ་དུས་ཞེས་པའི་ལེ་ཚན་གོང་མའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། དེ་སྔོན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་སྨར་ཁམས་ཁུལ་སྤོམ་མདའ་བུ་སྟོབས་རྒྱལ་ཁུལ་དེའི་ཡུལ་དམག་གི་འགོ་འཛིན་རུ་དཔོན་བསྐོས་ཏེ་ས་སྲུང་ཞུ་བཞིན་ཡོད་པ་མ་ཟད། ནང་ཁུལ་རྒྱལ་དབང་མཆོག་དང་སྐུ་བཅར་ཀུན་འཕེལ་ལགས་སུ་ཁ་ཞེ་གཉིས་མེད་དགའ་ཞེན་ཡོད་མཁན་ལྷག་བསམ་ཅན་ཞིག་ཡིན་སྟབས། ༸གོང་ས་མཆོག་སྐུ་མྱ་ངན་ལས་འདས་རྗེས་སྐུ་བཅར་ཀུན་འཕེལ་ལགས་དོ་དམ་བཙོན་འཇུག་དང་རྩ་འཛིན་རྒྱང་འབུད་དུ་བཏང་ལུགས་ཐོས་འཕྲལ་ཡིད་མ་རངས་པར་ཁོང་ཁྲོ་དང་བཅས་ངོ་རྒོལ་སླད་རང་ཁོངས་ཡུལ་དམག་རྣམས་ཁྲིད་དེ་སྨར་ཁམས་ཁུལ་ཡོད་ཆ་ཐང་མདའ་དཔོན་ནོར་རྒྱས་ནང་པའི་དམག་སྒར་ལ་གློ་བུར་བཙན་འགེབས་བརྒྱབ་སྐབས་མདའ་དཔོན་ངོ་མ་ཚ་བ་བུ་ཐོག་དགོན་དུ་རྡོ་རྗེའི་བཀའ་འགྲེལ་དགོངས་རྫོགས་མཆོད་འབུལ་དུ་ཡོད་པ་སྟབས་ཀྱིས་གནོད་སྐྱོན་མ་བྱུང་ཡང་རྒྱ་དཔོན་དང་ དམག་རྒྱུད་འགའ་ཤས་སྐྱོན་ཤོར་དང་མེ་སྒྱོགས་རྫས་མདེལ་སྒེར་དངོས་སོགས་འཕྲོག་བཅོམ་ཏོག་རྩ་ཤོག་རྩེ་དྲུང་ཐུབ་བསྟན་བཟང་པོ་ཡང་བཟུང་ཁྲིད་དོ་དམ་བྱས་པས་མ་ཚད། རུ་དཔོན་སྟོབས་རྒྱལ་དང་དཔོན་རྒན་པ་རག་པ་མཉམ་སྡེབ་ཀྱིས་སྡེ་ཁུལ་ཡུལ་མིར་ངོ་ལོག་དགོས་ལུགས་ཡི་གེ་བཀྲམ་པར། ཡིད་མཐུན་རྒྱབ་སྐྱོར་བྱེད་མཁན་གཅིག་ཀྱང་མ་བྱུང་བ་མ་གཏོགས་ངོ་ལོག་གི་ལས་ངན་ཚབས་ཆེ་བསགས་འདུག་དེ་མཚམས་ཆབ་མདོ་ནས་འདུ་བྱེད་མགོ་གནོན་དུ་དཔུང་དམག་འཕྲལ་རྫོང་གནང་རྐྱེན་སྟོབས་རྒྱལ་སྤུན་མཆེད་གཉིས་ཡུལ་དམག་གང་ཙམ་མཉམ་ཁྲིད་འབའ་ཕྱོགས་བྲོས་བྱོལ་སོང་འདུག་དེ་རྗེས་གཞུང་ནས་ནན་ཅིང་སྐུ་ཚབ་དོན་གཅོད་བརྒྱུད་རྒྱ་ནག་གཞུང་ལ་སྤོམ་མདའ་སྟོབས་རྒྱལ་ཅན་བོད་གཞུང་ལ་རྩིས་སྤྲོད་དགོས་ལུགས་བཀའ་མོལ་གནང་བར་ངོས་ལེན་མ་ཞུས་པས་མ་ཚད། སྟོབས་རྒྱལ་ཅན་རྗེས་སུ་རྒྱ་ནག་གི་དགོས་མཁོའི་ལག་ཆ་ལྟ་བུར་བདག་ཉར་བྱས་འདུག་གོང་གསལ་དོན་རྐྱེན་འདིས་ལྷ་སར་ཡོད་པ་སྤོམ་མདའི་བུ་རྒན་པ་བློ་བཟང་ཡར་འཕེལ་གྱི་ཤག་ཏུ་གཞུང་ནས་སྐོར་སྲུང་དམག་མི་བཏང་སྟེ་དོ་དམ་འཛིན་བཟུང་བྱ་ཉེར་ཐུག་དཔུང་གདན་སའི་བླ་གྲྭ་རྣམས་ནས་བཀའ་ཤག་ཏུ་ཡར་འཕེལ་དང་རུ་དཔོན་སྟོབས་རྒྱལ་གཉིས་ཐེ་བྱུས་ལག་འབྲེལ་ཅི་ཡང་མེད་ལུགས། བདག་པོས་ཆ་ཚང་ཞུས་ཐོག་སྟོབས་རྒྱལ་ཅན་ནས་གཞུང་གི་མགོ་རྫས་དང་སྒེར་དངོས་འཕྲོག་འཁྱེར་བྱས་རིགས་ལྷ་སའི་སྤོམ་མདའ་ཚང་ནས་གུན་གསབ་འབུལ་ལམ་ཞུ་རྒྱུ་ཞུས་པ་མ་ཟད། ཕ་སྤོམ་མདའ་ཉི་མ་རྒྱལ་པོ་དང་བུ་རྒན་ཤོས་ཉི་མ་རྒྱལ་མཚན་གཉིས་བོད་གཞུང་ལ་ལྷག་བསམ་གུས་ཞེན་ཆེན་པོས་ཞབས་འདེགས་རིམ་ཞུས་ཀྱི་མཇུག་སྐྱོང་ལྟ་བུར་བློ་བཟང་ཡར་འཕེལ་ནས་ཀྱང་གཞུང་ཞབས་ལས་ཁུར་མུ་མཐུད་ཞུ་ཆེད་ལ་དགོངས་ཏེ་ཞུ་རེ་ལྟར། གཞུང་སྒེར་གཉིས་ལ་གྱོང་གུན་ཆགས་རིགས་ཚབ་རིན་འཇལ་སྒྲུབ་ཞུས་ཏེ་དགོངས་ཡངས་ཐག་གཅོད་གནང་། 1936ལོ་རྒྱ་ནག་ཁུལ་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ནང་འཁྲུག་ཐོག་ཉི་ཧོང་གི་བཙན་འཛུལ་དམག་འཐབ་ཀྱི་རྐྱེན་པས་མགོ་རྫས་དང་དམག་མཁོའི་མཐུན་རྐྱེན་ངོ་ཡ་ལུས་མིན་གྱིས་གུང་ཁྲན་ཏང་བཟོ་ལྟ་ཤོར་བཞིན་དུ་གོ་དམག་འབུམ་ཕྲག་ལྷག་ཙམ་ལ་མ་བརྟེན་པར་རྒྱ་ནག་གི་ནུབ་བྱང་བརྒྱུད་གོམ་པ་རིང་པོའམ་དམར་དམག་རྒྱང་སྐྱོད་ཞེས་པ་འདི་བྱུང་སྐབས་ལི་ཐང་དང་འབའ་ཐང་ཉག་རོང་ཧོར་ཁོག་སྡེ་དགེ་ཁུལ་བཅས་པར་རིམ་འབྱོར་ཐོག་བོད་དམག་ལ་གནས་སྐབས་རིང་ས་གཡར་དགོངས་ཚུལ་ལ་བསྙད་དེ་འབྲི་ཆུ་ཚུར་རོལ་དུ་ཡོང་རྩིས་འགོག་སྲུང་སླད་མདོ་སྤྱི་རྫ་ས་བློ་བཟང་དཔལ་ལྡན་དང་རྫ་ས་ཟུར་ཁང་ཟུར་པ་ཏྲེ་བོའི་ཁྱབ་ཁོངས་དམག་སྒར་ཁག་ལ་བཀའ་བཀོད་ལྟར་འགོག་སྲུང་བྱས་སྟབས་གུང་དམག་རྣམས་རྒྱ་ནག་གི་བྱང་རྒྱུད་ས་ཁུལ་དུ་མི་འགྲོ་ཀ་མེད་བྱུང་འདུག་དེ་ཡང་ཁ་ཐང་གཞིས་རྩེ་མདའ་དཔོན་སྐྱིད་སྦུག་པ་དང་རུ་དཔོན་ཆོས་འཕེལ་ལགས། གཉིས་རུ་གཉན་གྲོང་གོང་མ། གསུམ་རུ་ལྕོག་ཕུག་ཅན་ཁག་བགོས་དམག་བགོས་དང་སྦྲགས་འབྲི་ཆུའི་སྨུག་སྟེང་གྲུ་ཁ་དང་སྦ་ལྕེ་གྲུ་ཁ་གཉིས་བརྒྱུད་གུང་དམག་ཡོང་སྐབས་འགོག་སྲུང་དམག་འཐབ་ཉིན་20སྐོར་བྱས་རྗེས་གུང་དམག་ལ་ཕམ་ཉེས་མི་བཟོད་པ་བྱུང་སྟེ་ཧོར་ཁོག་ར་ལྕགས་བརྒྱུད་དཀར་མཛེས་ཁུལ་ཕྱིར་ལོག་སོང་ཞེས་སྐབས་དེར་ཡོད་པའི་ཁ་ཐང་ལྡིང་ཨོ་རྒྱན་རྡོ་རྗེ་ལགས་ནས་རང་མྱོང་ལོ་རྒྱུས་ཕུལ་བར་གསལ་ཐོག་དེ་སྐབས་གུང་དམག་10ཤོག་རེ་ཙམ་ལ་ལག་མདའ་རེ་དང་དམག་རྒྱགས་མཐུན་རྐྱེན་གཞན་ལ་རྟ་བོང་དང་ཁྱི་ཤ་ཟ་འཁྱེར་བྱེད་པ། དམག་ལུགས་སྒྲིག་འཛུགས་སྐྱོ་བ་སོགས་སྡེ་ཁུལ་ཡོངས་གྲགས་ཡིན་འདུག་ཡང་དམར་དམག་རྒྱང་སྐྱོད་སྐབས་རྒྱལ་རྩེ་དམག་སྒར་སྨར་ཁམས་ཁུལ་ས་སྲུང་དུ་ཁག་བགོས་ཀྱིས་གནས་ཡོད་པ་དང་། གུང་དམག་སྟོང་ཕྲག་ཁ་ཤས་ཡུན་ནན་ནས་བ་བརྒྱུད་འབྲི་ཆུའི་གདོང་གྲུ་དང་ཟམ་པ་གྲུ་ཁར་བྱུང་སྟབས་གནས་སྐབས་རིང་བོད་སར་ས་གཡོལ་དུ་ཡོང་བས་ལོ་གཅིག་འགྱངས་མེད་ཕྱིར་ལོག་བྱ་རྒྱུར་དེ་བར་བོད་སར་བསྡད་འཐུས་བཀའ་འཁྲོལ་དགོས་ལུགས་ཟེར་བ་འདི་སྐབས་བདག་གི་ཕ་དམ་པ་རྒྱལ་རྩེ་རྒྱ་དཔོན་མཁར་ཟམ་རྒྱལ་པོ་ཅན་སྡེ་ཁུལ་ས་སྲུང་འགོ་འདོམས་སུ་ཡོད་པས་མདོ་སྤྱིར་སྙན་འབུལ་དང་འབྲེལ་བཀའ་གསལ་ཕྱིར་སོན་མ་བྱུང་བར་འབྲི་ཆུ་ཚུར་ཁར་ཡོང་ཐལ་མི་ཆོག་ཅེས་བཤད་དེ་ལམ་སེང་རྟ་ཤད་ཉིན་མཚན་ལྟོས་མེད་བཏང་བ་ཕྱིར་འབྱོར་སྐབས་གུང་དམག་རང་སར་གཏོང་ཐལ་མེད་པའི་འགོག་སྲུང་ལྷོད་མེད་དགོས་ལུགས་ཕེབས་ཀྱང་བཀའ་ལན་མ་ཕེབས་གོང་གུང་དམག་རྣམས་འབྲི་ཆུ་བརྒྱུད་ནས་རྒྱ་ནག་གི་བྱང་ཕྱོགས་སུ་རིམ་བསྟུན་སོང་ཞེས་ཐོས་པ་དང་། གུང་ཁྲན་གྱི་དམར་དམག་བོད་སར་ཡོང་བ་ཐོག་མ་དེ་རེད་ཅེས་བདག་གི་ཕ་དམ་པའི་གསུང་ལས་ཐོས་པར་གཞིགས་ན། སྐབས་དེར་ཡས་མས་གང་ས་ནས་འགོག་སྲུང་ལྷོད་མེད་ཞུས་པས་མ་གཏོགས་འབྲི་ཆུ་ཚུར་ཁར་ཞི་དྲག་ཐབས་ཤེས་གང་དྲག་གིས་ཡོང་རྒྱུ་ཉག་གཅིག་ཡིན་འདུག་སྐབས་དེར་ལྷ་ས་བཀའ་ཤག་ནས་མདོ་སྤྱིའི་ཁྱབ་ཁོངས་འགོ་དམག་རྣམས་ལ་རྒྱབ་སྣོན་བཀའ་རྒྱ་བསྩལ་ཁོངས་བྱ་བཏང་མདའ་དཔོན་རྣམ་སྲས་གླིང་དཔལ་འབྱོར་འཇིགས་མེད་ལ་བཀའ་རྒྱ་གནང་བ་གཤམ་གསལ། བྱ་བཏང་མདའ་དཔོན་རྣམ་གླིང་པ་དང་རུ་རྒྱ་ལྡིང་དམག་ཐུན་མོང་ལ། ཐོ་དོན། གངས་ཅན་ལྷ་གཅིག་༧གོང་ས་༧སྐྱབས་མགོན་རྡོ་རྗེ་འཆང་བཀའ་དྲིན་ཟླ་མེད་ཆེན་པོས་དུས་གསུམ་གསལ་གཟིགས་ཞལ་གདམས་བཀའ་སློབ་ཟབ་མོ་མངོན་གྱུར་དམར་པོའི་ལམ་ལུགས་འཛིན་པ་རྒྱ་ཁྲམ་གུང་ཇག་རྣམས་མདོ་སྨད་ཁུལ་རང་ས་དང་ཉེ་བར་ལྷག་འབྱོར་ཟིན་པ་འདི་དག་སྐྱེ་འགྲོའི་བདེ་སྐྱིད་ཀྱི་གཤེད་མར་གཅིག་ཏུ་ངེས་ཤིང་། དེ་ག་རྒྱལ་ཁབ་དང་ས་གནས་བཅས་སུ་ལྷ་བླ་ཁག་ལ་གསུང་ཞུ་དང་འབྲེལ་བསྟན་འགྲོའི་བདེ་དོན་རྒྱལ་སྤྱིར་དགོངས་པའི་རྫོགས་རིམ་གཏོས་ཆེ་གནད་སྨིན་གནང་མུས་ཐོག་མདོ་སྤྱིའི་གནས་སའི་ས་སྲུང་གལ་གནད་ལ་གཞིགས་པའི་དཔུང་སྣོན་མཛད་བདེའི་གཏོང་ཕྱོགས་སོགས་ཕྱག་གྲོན་འཛེམ་མེད་གནང་དང་གནང་མུས་ཀྱིས་ཉེན་དཔུང་རང་སར་ཞི་བ་བྱུང་ཚེ་བརྗོད་མེད་དང་ཉེས་མེད་ཕ་རོལ་པོ་ནས་རང་སར་ གོད་ལྷག་འཇའ་ལས་སྣེ་ཐག་ཙམ་ལྷོ་བྱང་ས་གནས་གང་ནས་བྱུང་ཡང་དགྲ་མགོ་མ་རྙེད་པའི་སྲུང་བཀག་དོ་ནན་ཐུབ་པ་མ་བྱུང་ཐུགས་མེད་དང་། དེ་ཡང་གོ་ལག་རྫས་མདེལ་སོགས་གཞན་སྨོས་མ་དགོས་པ་ཡོད་གཤིས། ཁྱེད་རང་དྲག་པོའི་འགོ་དམག་རྣམས་ཀྱི་ལྷག་བསམ་བྱ་སྤྱོད་ལ་རག་ལུས་པས། རྒྱལ་བསྟན་རིན་པོ་ཆེ་འདི་ཉིད་སྐྱེ་དགུ་ཀུན་གྱི་བདེ་བའི་སྲོག་རྩ་གཅིག་ཏུ་ངེས་པའི་ཐོག་གཞུང་ཞབས་སེར་སྐྱས་གཙོས་ལྗོངས་འདིའི་སྐྱེ་བོ་དྲག་ཞན་ཚང་མར་གནམ་འོག་རྒྱལ་པོ་རྒྱལ་ཕྲན་སྤྱི་དང་མི་འདྲ་བའི་སྔར་དུས་སྐལ་བཟང་གི་ཁྲལ་རིགས་སྣེ་སེལ་ཙམ་ལས་མེད་པར་ཕ་གཞིས་འཛིན་དབང་མི་རབས་སུ་རང་དགར་བདག་གིར་སྤྱད་འཐུས་སོགས་བཀའ་དྲིན་གྱི་གཟིགས་པ་ཇི་ལྟར་བསྐྱངས་པ་རང་རང་སོ་སོའི་བློ་ཡུལ་དུ་གྱུར་པ་ལྟར་ལ་བརྟེན། སྲུང་བཀག་རང་སྲོག་འདོར་ནུས་མི་ཞུ་བ་ཅི་ལ་སྲིད་ཀྱང་། ཆུ་སྤྲེལ་དམག་དུས་སྐབས་སུ་ཡང་རང་རང་དཔའ་བོའི་སྙིང་རྫོངས་བཙན་ཞན་ལ་རག་ལུས་བཞིན་དུ་ས་ཆ་དང་འགལ་ཟླའི་དཔུང་ཡ་ལུས་མིན་སོགས་ལ་བསྙད་པའི་དོན་དུ་རང་སྐྱོན་གཡོ་ཟོལ་ཁོ་ནའི་རྐྱེན་གྱིས་གསེར་གྱི་ས་སྡེ་རྒྱ་ཆེ་དགྲ་ལག་ཏུ་ཤོར་རྐྱེན་སྐབས་དེའི་འགོ་བྱེད་སོགས་རྒྱལ་ཁབ་མདུན་སར་བཀའ་འགུག་བྱས་བྱུང་རྣམ་དབྱེའི་སྟངས་འཛིན་མཛད་རྩིས་མུར། བདག་ཅག་གི་བསོད་ནམས་ཀྱི་ཡོལ་གོར་མ་ཆུན་པས་༸གོང་ས་༸སྐྱབས་མགོན་རྡོ་རྗེ་འཆང་དགོངས་པ་ཆོས་དབྱིངས་སུ་མནལ་བའི་འཕྲོ་ཅན་དུ་ལུས་པར་བློ་ཆུང་འགའ་ཞིག་ནས་རྨོངས་རྟགས་ཚོད་རྩིས་ཀྱིས་ངན་འབྲས་ཇི་ཡོང་མ་ངེས་པར་བརྟེན། སྔ་འཕྲོས་གུང་ཁྲན་སྐོར་ལ་རྡོ་རྗེ་གྲྭ་ས་སེར་སྐྱ་ཏྲེ་བོར་རང་རང་ས་སྲུང་འགན་འཁྲི་བགྱིས་པའི་ས་གནས་སོ་སོར་རྣམ་ཀུན་དལ་སྐབས་དགྲ་རྫོང་འཛིང་ཆ་སོགས་ངན་སེམས་སྤངས་པའི་ཟབ་ལས་དང་འབྲེལ། ཕ་རོལ་པོའི་རྒོལ་བ་ནམ་བྱུང་མཚམས་རང་ས་ནས་ཕྱིར་སྐྲོད་གོམ་གང་མེད་པའི་རང་སྲོག་བློས་བཏང་གི་འཐབ་འཛིང་ཞིག་གིས་དགྲ་བོ་ཀླད་འགེམས་ཐུབ་པའི་ཐབས་ཚུལ་ལྷུར་ལེན་གྱི་སྲི་ཞུ་ཞབས་འདེགས་སུ་སྨན་ལ་རང་རང་གཏམ་དོན་དགོངས་འདེགས་ཐུབ་པ་དགོས་ཤིང་། དེ་དོན་གཡུལ་རྒྱལ་དཔའ་བོའི་རྟགས་མ་ལོན་རིགས་ལ་མཇལ་བ་རྒྱལ་མེད་དུ་མ་སོང་བའི་གཟིགས་བཟོས་མི་དམན་པ་འཕྲལ་འཕྲལ་འཆར་འབུལ་བྱུང་བསྟུན་བསྩལ་རྒྱུ་ལས། གཏམ་དོན་ངོ་ཚ་ལས་འབྲས་བོར་བའི་ཁག་འདོགས་སྣ་ཚོགས་ཀྱིས་རང་རང་ས་ཁོངས་ས་དང་བ་སྤྲོད་གོམ་གང་འགོ་དམངས་སུ་ཐད་ནས་མཆིས་ཚེ། དེ་བསྟུན་དམག་ཟོན་གྱི་ཉེས་སྤྱོད་དྲག་ཞན་ཕྱོགས་ལྷུང་གི་དབང་དུ་མ་སོང་བའི་སྐབས་འཕྲལ་སོ་སོར་སྤྱོད་དགོས། རྡོ་རྗེ་གྲྭ་ས་སེར་སྐྱ་ཏྲེ་བོར་ཡང་བཀོད་ཁྱབ་ཟུར་དུ་གཟིགས་ན་དེ་ལུགས་འགོ་བྱེད་མདའ་དཔོན་ནས་དམག་ཇུས་ཡན་ཚང་མས་དེ་ཚེ་སྔོན་ཚུད་བཞིན་སྤྱོད་པ་ཡིད་འདོམས་ཀྱིས། མེ་བྱི་ཟླ་བ་7་པའི་ཚེས་12་ལ། 1936་ལོ་ཞེས་པའི་བཀའ་རྒྱ་ཛ་དྲག་དང་བྱེད་ནུས་གང་ཆེ་བསྩལ་ཡོད་པ་རེད། དེའི་སྔོན་ཙམ་ནས་ཁྱུང་པོ་དཀར་ནག་སེར་གསུམ་གྱིས་མཚོན་ཧོར་ཚོ་སོ་དགུའི་ནང་བར་སྐབས་ཤིག་ལ་གྲོང་པ་སྟོད་སྨད་དང་ནང་ཆེན་ཁུལ་ནས་དགྲ་རྒྱག་བཅོམ་འཕྲོག་ཡང་ཡང་བྱེད་པ་དང་། ཡུལ་ནང་རྐུན་ཇག་སྡང་ཤུགས་ཇེ་ཆེར་སོང་སྟེ་བཙན་ཤེད་བརྡབ་གསིག་ཆེན་པོས་ཡུལ་ལུང་བག་ཕེབས་མེད་པར་གནས་སྟབས། ཡུལ་གྱི་སྡེ་དཔོན་མགྲིན་གཅིག་ནས་གཞུང་སར་རྐུན་ཇག་གི་ཉེན་སྲུང་དང་ཡུལ་སྤྱི་བདེ་འཇགས་སུ་འགོད་ཐབས་ཞུ་དོན་བཞིན། ཧོར་རྗེ་མཁན་ཆུང་གྲགས་པ་རྣམ་རྒྱལ་ལ་སྐུ་སྲུང་རུ་དཔོན་ཀླུ་མོ་ཤར་ཅན་བསྐོ་གཏོང་མཛད་དོན་ཧོར་རྗེའི་གནས་གཞི་སྟེང་ཆེན་དུ་བྱས་ཏེ། ཇག་སྲུང་འགོ་དམག་ཁག་བགོས་འཛུགས་གཏོང་དང་འབྲེལ་ཞིབ་འཇུག་དང་ཇག་འདེད་འཛིན་བཟུང་ཁྲིམས་ཞིབ་སོགས་གཞི་རྒྱ་ཆེ་ཙམ་ཚུགས་ཏེ། ནག་ཆེན་རིགས་ལ་ཡན་ལག་གཅོད་འབྲེག་སོགས་དཀར་ནག་དབྱེ་ཞིབ་དྲང་ཐིག་ཐོག་འཁེལ་བའི་ཁྲིམས་གཅོད་བྱེད་ནུས་གང་ཆེ་བྱས་པ། དེའི་སྐོར་ཕྱོགས་གང་སར་སྦིར་ཆགས་ཆེན་པོ་བྱུང་སྟབས། གང་ཙམ་ཞིག་ནས་དགྲ་རྒྱག་རེས་དང་རྐུན་ཇག་གི་མིང་ཙམ་མེད་པར་ཡུལ་ལུང་ཞི་བདེ་བག་ཕེབས་གང་ལེགས་བྱུང་རབས་དང་། ཧོར་རྗེ་གྲགས་རྣམ་གྱི་དྲག་རྩལ་དྲང་ཤུགས་ཞེས་གཞུང་དོན་མཚན་གྲགས་ཆེན་པོ་བྱུང་འདུག། དེ་ཙམ་ལ་རྒྱ་ནག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་དུ་གདན་ཞུ་དང་སྐུ་སྲུང་ལ་བསྙད་དེ་རྒྱ་དམག་སྟོང་ཕྲག་སྐོར་བོད་ཕྱོགས་ཡོང་བཞིན་པའི་སྦིར་གཏམ་བོད་གཞུང་ནས་གསན་ཐོས་བྱུང་འཕྲལ། དབྱིན་གཞུང་ལ་བོད་ཀྱི་གནས་བབ་གཟིགས་ཞིབ་ཏུ་སྐུ་ཚབ་ཅིག་གཏོང་དགོས་ཞུས་པ་ལྟར། རྒྱལ་སྤྱི་ཨེབ་ཏྲ་ལུ་ཝིན་ལིན་ཏོན་ངོ་ལས་ལྷ་སར་བསྐོ་གཏོང་གནང་ཡང་། ཁོང་པ་ས་ཆུ་འཕྲོད་མིན་ནད་མནར་གྱི་འདས་གྲོངས་སོང་ཚབ་སླར་ཡང་རྒྱལ་སྤྱི་གསར་པ་བི་སིལ་གུ་ཏྲ་དང་། རྒྱ་གར་ཤར་ཕྱོགས་ཀྱི་དམག་སྤྱི་གི་ཏི་ཨར་ཇེ་ནེ་ཏྲི་ཉི་མི་ངོ་ལས་ལྷ་སར་འབྱོར་བར་སྣེ་ལེན་མཐོང་བཟོས་དང་། པཎ་ཆེན་རིན་པོ་ཆེའི་བོད་ཕེབས་སྐོར་རྒྱ་ནག་གཞུང་ལ་ལས་བྱ་གང་ཆེའི་བཀའ་མོལ་རིམ་པ་གནང་ཐོག 1935་ལོར་རྒྱལ་བློན་བཀའ་གྲོས་དང་བོད་ལྗོངས་ཚོགས་འདུའི་གྲོས་ཆོད་བཞིན་པཎ་ཆེན་རིན་པོ་ཆེ་ཁྱུང་ཡུལ་བཀྲ་ཤིས་ལྷུན་པོར་ཞབས་སོར་འཕྲལ་འཁོད་ཐུབ་པའི་གསོལ་འདེབས་དང་འབྲེལ་ཕེབས་བསུའི་རིམ་པ་གྲ་སྒྲིག་གཟབ་གསེང་གང་ཐོན་ཞུ་དུས་ནན་ཅིང་བོད་གཞུང་སྐུ་ཚབ་དོན་གཅོད་བརྒྱུད་གློག་འཕྲིན་ཕུལ་བ། དོན་གཅོད་མཁན་མགྲོན་ནས་ཀུན་གཟིགས་རིན་པོ་ཆེ་སར་ངོ་བཅར་གྱིས་གློག་འཕྲིན་སྤྱན་བསྟར་ཞུས་ཏེ་འཕྲལ་དུ་ཕྱིར་ཕེབས་མཛད་སླད་གསོལ་འདེབས་ཕྱག་འཚལ་ཞུས་འདུག་ཀྱང་། བཀའ་ལན་ཞལ་བཞེས་མ་གནང་བར་དུས་ཚོད་གང་ཙམ་སོང་རྗེས་གོ་མིན་ཏང་གཞུང་ནས་གསལ་བསྒྲགས་བྱས་གསལ། པཎ་ཆེན་རིན་པོ་ཆེའི་ལས་ཁུངས་ ལྟེ་བ་ཟི་ལིང་དུ་འཛུགས་རྒྱུ་དང་། བོད་དུ་ཕེབས་སྐྱེལ་དང་སྐུ་སྲུང་སླད་རྒྱའི་དཔོན་དམག་500་སྐོར་གཏོང་བཞིན་ཡོད་ལུགས་ཐོག་པཎ་ཆེན་རིན་པོ་ཆེར་ནུབ་ཕྱོགས་ཁུལ་གྱི་དམིགས་བསལ་ཤེས་ཡོན་སྤྱི་ཁྱབ་ཅེས་མཚན་གསོལ་ཞིག་ཀྱང་ཕུལ་བ་སོགས་གོ་མིན་ཏང་གིས་བླ་གཞུང་གཉིས་དབར་འགལ་རྐྱེན་བཟོ་སླད་སྲིད་དོན་གྱི་དགོས་མཁོར་བེད་སྤྱོད་ཚོད་མེད་བྱས་དང་བྱེད་འཆར་ལ་བོད་གཞུང་ནས་ཀྱང་ངོས་ལེན་མེད་པར་སྐབས་སོ་སོར་དགག་རྒོལ་གནང་བ་དང་། དེ་མཚུངས་དབྱིན་གཞུང་ནས་ཀྱང་ནན་ཅིན་དབྱིན་གཞུང་སྐུ་ཚབ་བརྒྱུད་ངོ་རྒོལ་ཤུགས་ཆེ་གནང་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་གར་བཞག་ནས་ལེ་ཚན་རྗེས་མའི་ནང་གོང་བརྗོད་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་འཇམ་དཔལ་ཕུན་ཚོགས་ཡིན། གཤམ་ལ་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རིང་གཟའ་ལྷག་པ་སྟེ་ཕྱི་ཟླ་5་པའི་ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལའི་རྡ་ཤོད་ཡུལ་མིའི་བདེ་དོན་ཚོགས་ཁང་ནང་སྔ་དྲོའི་ཕྱག་ཚོད་9་པའི་ཐོག་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་དབུ་འཛུགས་གནང་ཡོད་པ་དང་། དེའི་ཐོག་དམིགས་བསལ་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཨ་ཇེ་སིང་མན་ཀོ་ཊི་ཡ་མཆོག་དང་ཝི་ཇེ་ཀ་རན་ཏི་མཆོག་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་ལྷ་བཟང་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་ཟུར་དམ་པ་ཀརྨ་ཆོས་འཕེལ་ལགས་ཀྱི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་སོགས་གདན་འདྲེན་ཞུས་འདུག་ལ། ཡང་དེའི་ནང་བོད་མི་མང་སྤྱི་འཐུས་ཁག་ཅིག་ཀྱང་ཕེབས་འདུག་ལ། མི་མང་140་ཞལ་གྲངས་ཚོགས་བཅར་ཞུས་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་སྤྱི་བསྒྲགས་ཤིག་སྤེལ་གནང་བཞག། ཡང་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གདུག་རྩུབ་ཆེ་བའི་ཉེས་ཆད་བཏང་བ་དེར་ཐུགས་འཚབ་བྱུང་སྐོར་གསུངས་པ་མ་ཟད། ཁོང་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་ཡང་བཏོན་གནང་འདུག། ཁེ་ན་ཌའི་གྲོང་ཁྱེར་ཝེན་ཀུ་ཝར་ནང་དུ་ཡོད་པའི་བྷི་རི་ཊི་ཤི་ཀོ་ལོམ་བི་ཡ་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་གཞི་སྤེལ་མཁན་ཚན་པ་དང་། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟུང་འབྲེལ་གྱིས་ཕྱི་ཟླ་5་པའི་ཚེས་18་ཉིན་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པ་དེའི་ཐོག་ཁེ་ན་ཌ་དང་རྒྱ་ནག་ཕན་ཚུན་གྱི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་དེའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་གླེང་སློང་གནང་ཡོད་པ་རེད། ཡང་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་སར་གསར་འགོད་པ་གཏོང་རྒྱུའི་ཐག་གཅོད་བྱས་པ་དེར་ལྷོ་ཀོ་རི་ཡས་དགའ་བསུ་ཞུས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ལ་འཇར་མ་ནང་དུ་ཡོད་པའི་རྒྱལ་སྤྱིའི་ནང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་ཐོག་ལ་རོགས་རམ་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགོ་ཁྲིད་དང་འབྲེལ་ལམ་མཚམས་འཇོག་བྱ་དགོས་པའི་རེ་འདུན་བཏོན་པ་དེར་ཨ་མི་རི་ཀའི་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་གནང་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དེ་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། དཱ་ནེཤ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ཐེངས་འདིའི་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། ང་གཡུ་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། RFA, Channel 4.